བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལོ་ང་ཚོ་2021གི་ང་ཚོ་སྤྱི་འཐུས་ཀྱི་འོས་བསྡུ་ཆེན་པོ་སླེབས་འགྲོ་ཡོད་རེད། ཨ་ནི་སྤྱི་ཟླ་དང་པོའི་ཏ་རིག་3ལ་ཨ་ནི་འོས་བླུག་ཡ་རེད། དེ་ཡིན་དུས་ད་ང་ཚོ་ད་རིང་ང་ཚོ་གི་ཅིག་ག་ལབ་རེད། སྤྱི་འཐུས་འོས་མི་ཡ་གསར་པ་བཞེངས་མཁན་15འདུག་ཨ་ནི་ཁོང་རྣམ་པ་ཚོ་ཚང་མ་ལ་ང་ཚོ་གི་ཨིན་ཊར་བིའུ་བྱེད་ཡིན། ཨ་ནི་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་མི་མང་དང་ཅིག་སྤྱི་འཐུས་རྣམ་པ་ཚོ་དཀྱིལ་ལ་འབྲེལ་བ་ཅིག་ཡོང་ཡ་ཆེད་དུ་ཨ་ནི་སྤྱི་འཐུས་ཡར་བཞེངས་མཁན་སུ་སུ་རེད་ཤག་འདི་མི་མང་གི་མགོ་ཚོས་ཐུབ་ཡ་ཅིག་དང་ཨ་ནི་སོ་སོ་གི་འོས་འདི་སོ་སོ་གི་བླུག་ཐུབ་ཡ་ཅིག་སོ་སོ་གི་འོས་འདི་སོ་སོ་གི་ཅིག་ག་ལབ་རེད། ཐག་བཅད་ནས་བླུག་ཐུབ་ཡ་ཅིག་མི་ལ་སྐད་ཆ་དྲིས་ནས་བླུག་དགོས་མེད་རྒྱུ་ཅིག་སུ་རེད་བླུག་དགོས་རེད། ཨ་ནི་ད་ག་ཅིག་འོས་བླུག་མེད་པ་ཅིག་ཨ་ནི་ཁོང་ཚོ་ཀེན་ཌི་ཌེ་ཊི་ཚང་མ་གི་ཅིག་བསམ་ཚུལ་འདི་ཉན་ནས་སོ་སོ་གི་ཐག་བཅད་ཨ་ནི་སོ་སོ་སུ་བླུག་དགོས་འདུག་འདི་ལྟ་ཡ་ཆེད་དུ་ང་ཚོ་གི་དེ་ལྟད་མོ་དེ་བཟོས་ཡིན། ཨ་ནི་ཡང་ད་ན་ཚ་རྐྱེན་པས་བྱས་ནས་ཅིག་ཡར་མར་འགྲོ་ཡ་དང་མི་མང་འཛོམས་ཡ་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་ཕར་འགྲོ་ཡ། སྤྱི་འཐུས་ད་ལྟ་གསར་པ་ཡར་བཞེངས་མཁན་རྣམ་པ་ཚོ་ཡིན་ན་ཕར་འགྲོ་ཡ་དང་ཨ་ནི་ཅིག་མི་མང་ཚོ་ཡིན་ན་འཛོམས་ཡ་དང་ཨེ་འདྲའི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཡོད་དུས་ད་ང་ཚོ་གི་དམིགས་ཡུལ་ལ་ག་ལབ་དགོས་རེད། སང་ཉིན་ཅིག་སུ་ཡིན་སུ་འདྲ་ཅིག་ཡིན་ན་ང་ཚོ་སོ་སོ་གི་འོས་དེ་སོ་སོ་གི་ཐག་བཅད་ནས་བླུག་ཐུབ་ཡ་ཆེད་དུ་ང་ཚོ་གི་དེ་ལྟད་མོ་དེ་བཟོས་ཡིན། ཨ་ནི་ད་རིང་ང་ཚོ་ད་རྣམ་པ་ཚོ་གི་སྐད་ཆ་བཤད་རྒྱུ་འདི་ཅིག་ནམ་རྒྱུན་ཅིག་ད་ག་བཀའ་སློབ་ཉན་གྱི་ཡོད་འགྲོ་ཅིག་བྷ་ཤན་ང་ཚོ་རྒྱ་གར་སྐད་དུ་ལབ་ཀྱི་ཡོད། བྷ་ཤན་འགྲོ་བྷ་ཤན་བཤད་ད་ག་ཉན་གྱི་ཡོད་འགྲོ་དེ་འདྲས་ཅིག་མིན་པ་བྱས་ནས་ང་ཚོ་ད་ག་ལབ་ང་ཚོ་སྤྱི་འཐུས་བདམས་ཡ་རེད། འདི་ཡིན་དུས་མི་མང་ཚོ་ད་ང་ཚོ་ཚང་མ་ཇ་ཇི་རེད། ད་རིང་ཨ་ནི་ང་ཚོ་གི་བདམས་དགོས་རེད། ཨ་ནི་ང་རང་ཚོ་གི་བདམས་དགོས་ཡོད་དུས་ཨ་ནི་ང་ཚོ་ཚང་མ་ཇ་ཇི་རེད། ཨ་ནི་ཇ་ཇི་བྱེད་ཡ་དེ་ད་རིང་ང་ཚོ་ཅིག་ག་ལབ་རེད། ཁོང་ཚོ་གི་སྐད་ཆ་བཤད་རྒྱུ་དེ་ང་ཚོ་གི་ག་ལབ་རེད། ཁག་གསུམ་འདྲ་བོ་ཅིག་ལ་བརྒྱ་ཆ་འདྲ་བོ་ཅིག་སྤྲད་ནས་ཨ་ནི་དེ་སྒང་ལ་ཅིག་བེ་སི་བྱས་ཨ་ནི་སོ་སོ་གི་བསམ་ཚུལ་འཁྱེར་ཡོང་ནས་སོ་སོ་གི་བརྒྱ་ཆ་སྤྲད་ར་ཁོང་ཚོ་ལ་ག་ཚོད་རག་གི་འདུག་དེ་བསམ་སྟངས་བརྒྱ་ཆ་དང་པོ་དེ་ད་གོང་ས་མཆོག་དང་ཨ་ནི་བོད་མི་སྒྲིག་འཛུགས་གཉིས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ག་ཚོད་ཞུ་ཐུབ་ས་རེད་ས། གོང་ས་མཆོག་དང་བཙན་བྱོལ་བོད་མི་སྒྲིག་འཛུགས་གཉིས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ག་ཚོད་ཅིག་ཞུ་ས་རེད་མི་དེ་གི་ཨ་ནི་དེ་ལ་བསམ་བློ་བཏང་ནས་ཨ་ནི་བརྒྱ་ཆ་10། ཨ་ནི་བརྒྱ་ཆ་10ཅིག་སྤྱི་འཐུས་ཀྱི་འགན་འཁུར་ག་ཚོད་ཅིག་གནང་ཐུབ་ས་རེད་ཁོ་རང་གི་དེ་སྒང་ལ་བསམ་བློ་ཞིག་བཏང་ནས་བརྒྱ་ཆ་10། ཨ་ནི་བྱང་ཨ་རི་གི་མི་མང་ལ་ཕན་ཐོགས་ག་ཚོད་ཅིག་བྱེད་ཐུབ་ས་རེད། ཁོ་རང་གི་ཕན་ཐོགས་ཡོད་པའི་ལས་འགུལ་ག་ཚོད་ཅིག་སྤེལ་ས་རེད། དེ་སྒང་ལ་བརྒྱ་ཆ་10། བརྒྱ་ཆ་30། དེ་བརྒྱ་ཆ་30དེ་སྒང་ལ་མི་མང་ཚོ་གི་སོ་སོ་གི་བརྒྱ་ཆ་སྤྲད་དངོས་གནས་དགའ་མ་དགའ་ཐོག་ནས་མ་རེད། མི་དེ་གི་སྐད་ཆ་བཤད་སྟངས་དང་མི་དེ་གི་ད་ང་ཚོ་སྐད་ཆ་བཤད་སྟངས་ནི་ཧ་གོ་ཡོང་གི་རེད། མི་དེ་གི་བསམ་བློ་འཁྱེར་སྟངས་ག་འདྲས་ཤིག་འདུག་ཨ་ནི་ཁོ་རང་གི་འཆར་གཞི་ག་འདྲས་ཤིག་འདུག་ཨ་ནི་དེ་ཚོ་ཅིག་དེ་ཚོ་ལ་དམིགས་བལྟས་ནས་ཨ་ནི་བརྒྱ་ཆ་30དེ་སྤྲད། ཨ་ནི་ང་ཚོ་ད་རིང་གི་ག་ལབ་རེད། འོས་འདི་ཨ་ནི་སོ་སོ་ངོས་ནས་སུ་བརྒྱ་ཆ་ཡག་ཤོས་སླེབས་ཀྱི་འདུག་འདི་ལ་ལྟ་ནས་ཨ་ནི་འོས་སྤྲད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ལབ་ན་ང་ཚོ་སྤུན་ཀྱག་འདྲ་བོ་དང་དགའ་ཉེ་མ་དགའ་མ་དགའ་དང་ཨེ་འདྲས་རྐྱང་རྐྱང་ལྟ་བསྡད་ན་ང་རང་ཚོ་གི་རྒྱལ་ཁབ་ལ་གནོད་སྐྱེལ་གྱི་ཡོད་རེད། ང་རང་ཚོ་གི་མི་རིགས་ལ་གནོད་སྐྱེལ་གྱི་ཡོད་རེད། ང་ཚོ་ཨ་ད་རང་བཙན་མེད། སོ་སོ་རྒྱལ་ཁབ་ཤོར་ནས་མིའི་ལུང་པ་ཅིག་ལ་བསྡད་བསྡད་ཡོད་རེད། ཨ་ནི་ང་ཚོ་ད་དུང་ང་རང་ཚོ་ཅིག་སྤུན་ཀྱག་དང་ཨེ་འདྲས་རྐྱང་རྐྱང་ལྟ་བསྡད་ན་ཡག་པོ་ཡོད་མ་རེད། ང་རང་ཚོ་ཡར་རྒྱས་འགྲོ་གི་མ་རེད། ཨ་ནི་ད་དེ་ཡིན་དུས་ད་ད་རིང་ང་ཚོ་དུས་ཚོད་མང་པོ་བཀག་མེད་པ་བྱས། ལགས་སེ། ཨ་ནི་ད་རིང་གི་གེ་སི་ཊི་དོན་གྲུབ་ཚེ་རིང་ལགས་ཡིན། ཨ་ནི་དོན་གྲུབ་ཚེ་རིང་ལགས་ག་རེ་གསུང་གི་འདུག་ཡག་པོ་ཅན་གསན་རོགས་གྱིས། ཐག་ཡག་པོ་ཅན་བཅད་རོགས་གྱིས་ལབ་ཡ་ཡིན་མི་མང་ཚོ། ང་ཚོའི་ད་ཊིམ་ཚང་མ་ཚབ་ཞུས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། ཨ་ནི་ལགས་སེ། དེ་དང་མཉམ་དུ་ཨ་ནི་ད་རིང་ང་ཚོ་ལ་དེ་འདྲའི་ཅིག་གོ་སྐབས་ཅིག་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ང་ཚོ་ད་རིང་ང་ཚོ་དྲི་བ་15བཟོས་ཡོད། དྲི་བ་འདི་ཚོ་མི་མང་གི་བསམ་ཚུལ་ད་བསྡུ་རུབ་བྱས་བཞག་རྒྱུ་རང་ཡིན། ཨ་ནི་ལགས་སེ། ད་དྲི་བ་འདི་ཚོ་ལ་ཨ་ནི་དོན་གྲུབ་ལགས་གང་ཡོང་ཡོང་ཅིག་ང་ཚོ་ལན། To the point ཨ་ནི་སྐར་མ་2ནང་ལོགས་ཤིག་རྒྱག་ཐུབ་ན་ཡག་པོ་འདུག་གང་ཡོང་ཡོང་ཅིག་ཡིན་ནའི་ད་ཡ་ཡ་དུས་ཚོད་དམིགས་བསལ་གྱི་དེ་སྐར་མ་2རང་རེད་ལབ་ཡ་དེ་འདྲས་མེད། ད་ཡིན་ནའི་བྱུང་སོང་ན་སྐར་མ་2རང་ལ་ཤུགས་རྒྱག་ཡ་ཡོད་ཚོད་བྱེད་རོགས་བྱེད། དེ་གཅིག་བྱས། ཨ་ནི་ང་ཚོ་ཅིག་ནང་མི་ནང་ཁུལ་ཅིག་སྐད་ཆ་བཤད་ཀྱི་ཡོད་རོགས་བྱེད་ནས་ད་ག་རང་བཤད། ལགས་སོ། ད་ངོ་སྤྲོད་མདོར་བསྡུས་རེ་ཞུས་པ་ཡིན་ན། ངའི་མིང་ལ་ཡ་དོན་གྲུབ་ཚེ་རིང་ཟེར་གྱི་ཡོད། སྐྱེས་ས་སྐྱེས་ཡུལ་འདི་མངའ་རིས་ཀྱི་ཕུག་བྲག་སྐྱེས་པ་རེད། ད་ལྟ་བསྡད་ས་འདི་ཨེ་མར་སི་མེ་སི་ཆུ་སེ་ཊི་བསྡད་ཀྱི་ཡོད། ལས་གནས་འདི་མེ་སི་ཆུ་སེ་ཊི་གི་གཙུག་ལག་སློབ་གྲྭའི་གི་འཛིན་སྐྱོང་གི་ལས་བྱེད་བྱས་བྱས་ད་ལོ་20འགྲོ་གི་ཡོད། ད་ག་ནང་བཞིན་དེ་ ས་གནས་སྤྱི་མཐུན་ཚོགས་པའི་གི་ད་ལྟ་ཚོགས་གཙོའི་ལས་ཐོག་ཡིན། དེ་ཨ་རི་མ་འབྱོར་གོང་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་ཐུགས་རྗེ་བཀའ་དྲིན། རྒྱ་གར་ལ་ཡ་མཐོ་སློབ་ལ་ཡ་ལོ་7་ཅིག་མཐོ་རིམ་སློབ་གྲྭ་འགྲོ་བའི་གི་གོ་སྐབས་བྱུང་། འདི་ཚར་བའི་རྗེས་ལ་ཡ་ཨ་ནི་བོད་ཁྱིམ་ལ་ཡ་ལོ་13་ཅིག་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་སོང་། འདིའི་སྐབས་དེ་ལ་ཡ་བོད་ཁྱིམ་དབུས་སྤྱི་ཁྱབ་ལས་ཁུངས་ནང་ལ་ཡ་ཅིག་ད་ལས་རིགས་ལམ་སྟོན་པ་གི་ངོ་བོ་ཐོག་ནས་ཞབས་ཕྱི་ཞུས་པ་ཡིན། ད་དེ་ནས་ཨ་རི་ལ་ཚུར་96་ལ་ཡ་སླེབས་ནས་བཟུང་བྱས་ད་ལྟ་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས། ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཚར་གསུམ་ཅིག་བྱས་པ་ཡིན། ད་ག་ནང་བཞིན་ད་ལྟ་ང་ཚོ་སློབ་ཕྲུག་བོད་རང་བཙན་ཚོགས་པའི་གི་རྒྱལ་སྤྱིའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལོ་2། ད་ག་ནང་བཞིན་ང་ཚོ་དེ་མཐོ་སློབ་ནང་ལ་ཡ་སློབ་ཕྲུག་བོད་རང་བཙན་ཚོགས་པའི་གི་ཡན་ལག་ཞིག་ཡོད་རེད། ད་མཐོ་སློབ་ནང་ལ་ཡ་འཛམ་བུ་གླིང་ག་ས་ག་ནས་སློབ་ཕྲུག་ཡོད་དུས་སྒང་ལ་ཡ་ང་ཚོའི་བོད་པའི་གི་སློབ་ཕྲུག་ཚོ་ད་ལྟ་སློབ་ཕྲུག་བོད་རང་བཙན་ཚོགས་པའི་གི་དེའི་ནང་ལ་ཡ་མཉམ་ཞུགས་བྱས་རྗེས་ཨ་ནི་དེའི་གི་སྒྲིག་འཛུགས་ཀྱི་ས་གནས་ཀྱི་སློབ་སྟོན་པ་ལོ་15་ཞབས་ཕྱི་ཞུས་པ་ཡིན། ད་ད་ནི་སྐལ་པ་བཟང་ཤོས་གཅིག་ལ་ཡ་ང་ཚོ་ག་ཚོད་རེད་ཅིག་2007་ལ་ཡ་སྐྱབས་མགོན་རིན་པོ་ཆེ་ས་གནས་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་དེའི་གྲ་སྒྲིག་ཚོགས་ཆུང་གི་ཚོགས་མི་གཅིག་དང་། ཨ་ནི་ད་གལ་ཆེ་ཤོས་དེ་ལ་ཡ་ང་ཚོའི་བོད་པའི་གི་འཐབ་རྩོད་དེ་གཙོ་བོ་གཞི་བཞག་རྗེས་ཨ་ནི་དེ་ས་གནས་ས་ཐོག་གི་གྲོས་ཚོགས་འཐུས་མི་ཚོ་ལ་ཡ་ནམ་ཞག་རྒྱུན་དུ་ནས་ང་ཚོ་འབྲེལ་བ་ཞུས་བྱས་འབྲེལ་བ་ཧང་སང་ཡག་པོ་ཡོད། ལྷག་པར་དུ་ང་ཚོ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་ད་བོད་དོན་ཐོག་ལ་ཡ་ཨ་རིའི་གྲོས་ཚོགས་ནང་ལ་ཡ་དངོས་གནས་དྲང་གནས་རྒྱབ་སྐྱོར་ཧ་ལས་པའི་གི་ཚད་མཐོ་པོ་གནང་མཁན་འདི་ང་ཚོའི་ས་གནས་ཀྱི་གྲོས་ཚོགས་འཐུས་མི་གཅིག་དང་ང་ཚོའི་ངོས་ནས་འབྲེལ་བ་ཡག་པོ་ཞེ་དྲག་ཡོད་ཅེས་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་གནང་། ཨ་ནི་དོན་ལགས་དྲི་བ་གཉིས་པ་དེ། དོན་ལགས་ཁྱེད་རང་སྤྱི་འཐུས་ལ་ལངས་དགོས་པའི་དམིགས་ཡུལ་དང་རྒྱུ་མཚན་དེ་ག་རེ་རེད་ཟེར། ད་སྤྱི་འཐུས་ལངས་ཡས་ཀྱི་ད་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་རེད་དེ། དེ་འཐབ་རྩོད་རང་གི་ཆེད་དུ་ཡིན། འདི་ག་འདྲས་སེ་བྱེད་དགོས་རེད་ཟེར་ན། ད་སྤྱིར་བཏང་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་འདི་ད་ངས་ཞུ་མ་དགོས་རེད། ང་རང་ཚོ་ཚང་མས་གསལ་པོ་མཁྱེན་གྱི་རེད། ལྷག་པར་དུ་བོད་ནང་ལ་ཡང་ཛ་དྲག་གི་གནས་ཚུལ་ཆགས་ཀྱི་ཡོད་པ་དེ་ད་ངས་ཞུ་དགོས་ཡ་ཡོད་མ་རེད། ད་ང་ཚོ་ཚང་མས་ཀྱི་མཁྱེན་གྱི་རེད། དེའི་ནང་ནས་བོད་ནང་ལ་ཡ་ཅིག་དེ་སྔ་ལོ་རྒྱུས་ནང་བྱུང་མ་མྱོང་བ། བོད་མི་155་ཅིག་གིས་ང་ཚོས་ཧ་གོ་བ་ལ་ཡ་ད་བོད་པའི་གི་འཐབ་རྩོད་ཐོག་ལ་ཡ་སྲོག་བློས་བཏང་གནང་ཡོད་རེད། སྐུ་ལུས་གཤིན་པོ་ཕུལ་ཡོད་རེད། ད་འདི་གས་དེ་ཚང་མ་བསྡོམས་ཅིག་མར་བརྒྱབ་བྱས་འདིའི་སྒང་དེ་ཡ་ད་ང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་86་ལ་ཕེབས་འགྲོ་དགོས་པ་རེད། འདི་འདྲའི་དུས་ཚོད་ཉག་ཕྲ་བའི་ཞིག་སྐབས་ལ་ཡ་ད་ལྟ་ཆབ་སྲིད་ཀྱི་རྒྱལ་སྤྱིའི་ཆབ་སྲིད་ཁོར་ཡུག་འདི་འགྱུར་ལྡོག་ཆེན་པོ་ཅིག་ཕྱིན་བྱས་དེར་ཁ་སང་རྒྱ་ནག་ལ་ཡ་ལྟ་ཕྱོགས་འདི་ད་ལོ་གཉིས་གསུམ་ཞིག་སྔོན་དང་ཁྱོན་ནས་བསྡུར་ཡས་ཁོ་རང་ཡོད་མ་རེད། བསྡུར་ཡས་མེད་པའི་སྒང་དེ་ལ་ཡ་ད་རྒྱ་ནག་གཞུང་གི་བྱེད་སྟངས་དང་འདི་གས་དེ་ཡ་འགྲིག་གི་མི་འདུག་གསུང་མཁན་འདི་མང་རུ་འགྲོ་གི་ཡོད་རེད། ལྷག་པར་དུ་ཨ་རི་རྒྱལ་ཁབ་ནང་ལ་ཡ་གྲོས་ཚོགས་འཐུས་མི་ནང་ལ་ཆ་བཞག་པ་ཡིན་ན། ད་ཆབ་སྲིད་ཚོགས་པ་གཉིས་ཀའི་ནང་ལ་ཡ་བོད་དོན་ཐོག་ལ་ཡ་ད་རྒྱབ་སྐྱོར་གྱི་གནས་ཚད་དེ་ཧ་ལས་པའི་མཐོ་པོ་རེད། མཐོ་པོ་ཡིན་པའི་གི་ངོ་བོ་ཐོག་ནས་ད་ཁ་སང་གཟའ་པ་སངས་ལ་ཡ་ང་རང་ཚོ་གི་དཔལ་ལྡན་སྲིད་སྐྱོང་ཨ་རི་གི་ཕོ་བྲང་དཀར་པོ་ནང་ལ་ཡ་གདན་འདྲེན་ཞུ་གནང་ཐུབ་པ་རེད། དེ་འདྲའི་གི་དུས་ཚོད་ཅིག་སྐབས་ལ་ཡ་ང་ཚོ་གོ་སྐབས་དེ་ཟིན་བྱས་ད་ལྟའི་འཐབ་རྩོད་འདི་གི་ཨ་རིའི་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་ཚད་དེ་དེ་ལས་མཐོ་རུ་བཏང་བྱས་རྒྱལ་སྤྱིའི་ངོས་ནས་རྒྱ་ནག་གཞུང་ལ་ཡ་ད་ག་སོགས་ཀྱི་བོད་རྒྱ་འབྲེལ་མོལ་ཐོག་ལ་ཡ་གནོན་ཤུགས་སྤྲད་ཐུབ་པ་ཡིན་ན། ཨ་ནི་ཏན་ཏན་སྐྱབས་མགོན་རིན་པོ་ཆེ་བཞུགས་བཞུགས་རིང་ལ་ཡ་ང་ཚོ་བདེན་མཐའ་གསལ་ཡས་ཀྱི་རེ་བ་ཆེན་པོ་ཅིག་མཐོང་བས། འདིའི་ཐོག་ལ་ཡ་སོ་སོ་རང་ཉིད་ཀྱི་ཉམས་མྱོང་དང་འཇོན་ཐང་། ད་ག་ནང་བཞིན་ད་ལྟའི་མེ་སི་ཆུ་སེཊ་ཀྱི་ས་གནས་གྲོས་ཚོགས་འཐུས་མི་མཉམ་དུ་འབྲེལ་བ་དེ་ཡག་པོ་ཡོད་པའི་གི་འདི་འདྲའི་གི་བློ་ཤེད་ཐོག་ནས་ད་ད་རེས་ངས་གི་ཞབས་ཕྱི་ཞུ་ཐུབ་པ་ཡིན་ན་འཐབ་རྩོད་ཐོག་ལ་ཡ་ཏན་ཏན་ངས་ཞབས་ཕྱི་ཅིག་ཞུ་ཐུབ་ཀྱི་རེད་བསམ་པའི་གི་གདེང་ཚོད་དེ་ཡོད། ཨ་ནི་ཡང་གདེང་ཚོད་དེ་ག་ནས་སླེབས་དགོས་རེད་ཟེར་བ་ཡིན་ན། ད་ལྟ་ཨ་རིའི་གྲོས་ཚོགས་ནང་ལ་ཡ་བོད་དོན་ཐོག་ལ་ཡ་ད་གྲོས་འཆར་གཉིས་ཅིག་སླེབས་ཡོད་རེད། གཅིག་ད་ཁྲིམས་ཡིག་ཆགས་བསྡད་ཡོད་རེད། བོད་ལ་ཕར་འགྲོ་ཚུར་འགྲོ་ཟེར་ཡས་ཀྱི་ཁྲིམས་ཡིག་འདི་གྲོས་འཆར་བཏོན་གནང་མཁན་དེ་ང་ཚོ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་རེད། འདི་ལ་ཡ་རྒྱབ་སྐྱོར་གནང་མཁན་མེ་སི་ཆུ་སེཊ་ཀྱི་གྲོས་ཚོགས་འཐུས་མི་11་ནས་11་རྒྱབ་སྐྱོར་གནང་ཡོད་རེད། ད་ནང་བཞིན་ད་ལྟ་སྐབས་སུ་བབས་པའི་གི་བོད་དོན་གྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ཞེས་བྱས་Tibet Policy and Support Act ཟེར་ཡས་དེ་ཆ་བཞག་པ་ཡིན་ནའི། ད་ ལྟ་གྲོས་ཚོགས་གོང་མའི་སྒང་ལ་སླེབས་ཡོད་རེད། དེ་ཡིན་ནའི་མེ་སི་ཆུ་སེ་ཊི་གི་གྲོས་ཚོགས་འོག་མ་དང་གོང་མ་གཉིས་ཀ་གི་འཐུས་མི་11་ནས་11་རྒྱབ་སྐྱོར་བྱེད་ཐུབ་ཡོད། ཨ་ནི་ང་ཚོ་ས་གནས་གཅིག་ལ་ཡ་འདི་འདྲ་བྱེད་ཐུབ་དུས་སྒང་ལ་ཡ་སྤྱི་འཐུས་ཀྱི་ག་སོ་ཅིག་ཇེ་མང་གོ་སྐབས་རག་པ་ཡིན་ན། ད་འདི་ས་གནས་གཞན་པ་ལ་ཡ་ང་ཚོ་ཏན་ཏན་བྱས་རྗེས་ཨ་ནི་ང་ཚོ་འཐབ་རྩོད་ཀྱི་ལས་འགུལ་འདི་ག་སོ་ཅིག་ནུས་པ་ཆེ་རུ་བཏང་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་བྱས་རྗེས་སྤྱི་འཐུས་ནང་ལ་མཉམ་ཞུགས་བྱས་པ་ཡིན། ལགས་སེ་དོན་གྲུབ་ལགས། ཨ་ནི་དོན་ལ་དྲི་བ་གསུམ་པ་དེ་འདིར་བཞག་ད་སྤྱིར་བཏང་བྱང་ཨ་རི་གི་སྤྱི་འཐུས་ཀྱི་རྐུབ་བཀྱག་གཉིས་ཡོད་རེད་ས། ཡིན་ན་ཡང་ད་ལྟའི་ཆ་ལ་སྤྱི་འཐུས་འོས་མི་ལངས་མཁན་ད་13་14་དེ་འདྲས་སླེབས་འགྲོ་གི་འདུག་ཨ་ནི་དེ་ཡིན་དུས་ཨ་ནི་དོན་གྲུབ་ལགས་ལ་ད་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ན། ཨ་ནི་གཞན་པ་ཚོ་དང་མ་འདྲ་བ་ཅིག་ཨ་ནི་ང་ཚོ་བྱང་ཨ་རི་གི་མི་མང་དེ་ཚོ་གི་འོས་བླུག་དགོས་ཡ་དེ། དོན་གྲུབ་ལགས་ལ་འོས་བླུག་དགོས་ཡ་དེ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ན། དེ་རེད་ཤག་དྲི་བ་དེ། དེ་རེད། དེ་རེད་ཤག་ད་ངའི་ཁྱད་ཆོས་དེ་འཐབ་རྩོད་པའི་གི་ངོ་བོ་ཅིག་ཡིན་པའི་ཆ་ནས་ཅིག་སོ་སོ་རང་ཉིད་ཀྱི་ལྟ་བ་ལྟ་གྲུབ་ལས་བོད་སྤྱི་པ་གི་འཐབ་རྩོད་གཅིག་སྒྲིལ་དེ་ག་དུས་ཡིན་ནའི་ཕ་གི་ཡ་གོང་མ་ལ་བཞག་རྗེས་ལས་འགུལ་སྤེལ་མཁན་ཞིག་ཡིན། ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡ་ད་རྡོག་རྩ་གཅིག་སྒྲིལ་ཟེར་དེ་ཧང་སང་ཡས་ཀྱི་མེད་དུ་མི་རུང་ཅིག་རེད། ང་ཚོའི་གི་འཐབ་རྩོད་ནང་ལ་ཡ་རྡོག་རྩ་གཅིག་སྒྲིལ་མེད་པའི་ཉིན་མོ་དེ་ཨ་ནི་ང་ཚོ་འཐབ་རྩོད་དེ་འཐོར་ཡས་ཉེན་ཁ་ཆེན་པོ་ཞེ་དྲག་རེད། དེ་འདྲའི་གི་ངོ་བོ་ཐོག་ནས་ཅིག་སོ་སོ་གི་བསམ་བློ་འཁྱེར་སྟངས་དེ་ག་དུས་ཡིན་ནའི་སོ་སོ་རང་ཉིད་ཀྱི་ལྟ་བ་ལྟ་གྲུབ། ད་ནང་བཞིན་ལུང་ཚན་ཆོལ་ཁ་སྐྱིད་སྡུག་འདི་གས་དེ་ཚང་མ་ཕར་རྒྱབ་ལ་བཞག་བྱས་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་ཅིག་ལས་འགུལ་ཆ་བཞག་པ་ཡིན་ནའི་ལས་འགུལ་སུས་སྤེལ་གྱི་འདུག་ལས་མ་བལྟས་པ་ལས་འགུལ་འདི་བོད་སྤྱི་པའི་དོན་དག་ལ་ཡ་ཡིན་དུས་སྒང་ལ་ཡ་སུས་སྤེལ་གྱི་ཡོད་པ་ཡིན་ནའི་འདི་ནང་མཉམ་ཞུགས་བྱེད་མཁན་མི་ཅིག་ཡིན། ད་ནང་བཞིན་ཅིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་དེ་ཡང་ཁ་ནས་གཅིག་པུ་བཤད་བཞག་པ་ཅིག་མེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་དེ་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེ་གིས་དུས་རྟག་ཏུ་བཀའ་སློབ་ཕེབས་ཀྱི་ཡོད་རེད། བོད་ནང་ལ་ཡ་དཔེར་ན་ད་གིན་ངས་ཞུས་ནང་བཞིན་རེད། སྐུ་ལུས་མེར་སྲེག་ཕོད་མཁན་ཚོའི་གི་འབོད་སྒྲ་གཅིག་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་བྱས་སོ་སོའི་གི་སྲོག་སྦྱིན་པ་གཏང་དགོས་པ་རེད་ད། དེ་འདྲ་ཡིན་དུས་སྒང་ལ་ཡ་ང་ཚོའི་ངོས་ནས་འདི་རྩ་ཆེན་པོ་བརྩིས་བྱས་སོ་སོ་དེ་ས་གནས་ལ་ཆ་བཞག་པ་ཡིན་ནའི་ཅིག་གང་ཐུབ་ཐུབ་ཅིག་ང་ཚོ་ཚང་མ་ལོ་གཅིག་ལ་ཡ་ཅིག་སྒྲིལ་ཐུབ་ཡས་ཀྱི་འབད་བརྩོན་ཞུ་མཁན་ཅིག་ནམ་ཞག་རྒྱུན་དུ་ནས་ཡིན། འབད་བརྩོན་ཞུས་པ་ནང་བཞིན་གྱི་གྲུབ་འབྲས་ཐོན་པ་རེ་བྱུང་ཡོད། བྱས་ཙང་ངས་ཀྱི་ད་ཅིག་རྣམ་པ་ཚོ་གིས་ག་རེ་བློས་བཀལ་ཆོག་གི་རེད་ཟེར་ན། འཐབ་རྩོད་འདི་ད་ངས་ག་དུས་ཡིན་ནའི་མི་གི་གདོང་པ་དང་རྐུབ་བཀྱག་ལ་མ་བལྟས་པ་ཅིག་འཐབ་རྩོད་རང་ཐོག་ལ་ཡ་ཚུད་མཁན་ཅིག་ངས་ཀྱི་འགན་འཁྱེར་བྱས་ཞབས་ཕྱི་ཞུ་གི་རེད། ཐུགས་རྗེ་གནང་དོན་ལགས། ཨ་ནི་འདི་རྗེས་ལ་དྲི་བ་དེ་དེ་རེད་ཤག་ད་སྔོན་མ་ནས་ང་ཚོ་བོད་མི་མང་གི་འོས་བསྡུ་ཆེན་པོ་སྐབས་སུ་ར་མི་མང་གི་མང་མོས་ཐོག་དབུ་མའི་ལམ་བདམས་ནས་ཨ་ནི་ད་ལྟ་གི་གཞུང་འདི་ང་ཚོ་དབུ་མའི་ལམ་གྱི་ལྟ་གྲུབ་ཅིག་སྒང་འགྲོ་བསྡད་ཡོད་རེད། ཨ་ནི་ད་ལྟ་ཆ་ལ་ཡང་ང་ཚོ་ད་ལོ་གཞོན་པ་དང་ཡང་ང་ཚོ་རང་བཙན་གྱི་ལྟ་གྲུབ་ལ་ཤུགས་རྒྱག་མཁན་དེ་སེམས་ཤུགས་ལྡན་པ་མང་པོ་ཡོད་རེད། ཨ་ནི་ཡང་ང་ཚོ་ད་ལྟ་གཞུང་ནང་ལ་ད་ལྟ་གཞུང་གི་ལངས་ཕྱོགས་དེ་དབུ་མའི་ལམ་ཡིན་དུས་ཡང་འདི་ནང་ལ་ང་ཚོ་ད་ལྟ་རང་བཙན་ཅིག་སླེབས་ཡོང་དུས་མི་ཁ་ཤས་ཀྱིས་ལབ་ན་ཡང་འདི་ཁྱད་མཚར་པོ་འདྲ་ཞིག་འདུག་དེ་འདྲས་ལབ་མཁན་མི་མང་ནང་ལ་བསམ་ཚུལ་དེ་འདྲས་མང་པོ་ཞིག་འདུག་ཨ་ནི་ད་དོན་གྲུབ་ལགས་བསམ་ཚུལ་ག་འདྲས་འདྲ་བོ་ཅིག་ང་ཚོ་དམངས་གཙོ་ཚད་ལྡན་ཅིག་སྒང་ལ་འགྲོ་དུས་ཡང་གང་ཟག་ང་ཚོ་ལ་ཐོབ་ཐང་ཡང་ཡོད་རྒྱུ་ཅིག་རེད། ཨ་ནི་དོན་གྲུབ་ལགས་བསམ་ཚུལ་ག་འདྲས་འདྲ་བོ་ཅིག་སྒང་ལ་ང་ཚོ་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་འདི་སྒང་ལ་དོན་གྲུབ་ལགས་དགོངས་ཚུལ་ག་འདྲས་འདྲ་བོ་ཅིག་ཡིན་ན། ད་དེ་ང་རང་ཚོ་ད་ལྟ་གསུངས་སོང་རེད། ང་ཚོའི་སྤྱི་ཚོགས་དེ་དམངས་གཙོའི་གི་སྤྱི་ཚོགས་ཤིག་རེད། དམངས་གཙོའི་སྤྱི་ཚོགས་ཡིན་པའི་ཆ་ནས་དོ་བདག་སོ་སོ་ཡི་བསམ་ཚུལ་རེ་འདུན་ག་རེ་ནས་ཡོང་སྲིད་པ་ཞིག་རེད། དཔེར་ན་ང་རང་རང་ཉིད་ལ་ཆ་བཞག་པ་ཡིན་ནའི་ང་རང་སྒེར་གྱི་ཅིག་ལངས་ཕྱོགས་དེ་རང་བཙན་ཡིན། ད་ཡིན་ནའི་དམངས་གཙོའི་སྤྱི་ཚོགས་དེ་ཚད་ལྡན་ཡོང་བའི་ཆེད་དུ་ལ་ཡ། མང་མོས་ཀྱི་ཐག་གཅོད་བྱས་པ་དེ་ལ་ཡ་བརྩི་བཀུར་དང་རྒྱབ་སྐྱོར་བྱེད་དགོས་དེ་དཔེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཡིན་པའི་ཆ་ནས་ད་ལྟའི་གི་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མ་ལམ་རེད། མང་མོས་ཀྱི་གཏན་ལ་ཕབ་པའི་གི་ལངས་ཕྱོགས་ཤིག་རེད། འདི་ལ་ཡ་ ཅིག་ང་རང་ཚོ་རང་ཉིད་ཀྱི་ལྟ་བ་ལྟ་གྲུབ་ག་རེ་ཡིན་ནའི་མེད་ནའི། འདི་ལ་ཡང་ཡིན་གཅིག་མིན་གཅིག་བརྩི་བཀུར་ཞུ་དགོས་དང་རྒྱབ་སྐྱོར་བྱེད་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ཡང་དེ་ལབ་པ་གཞིར་བཟུང་གིས་རང་བཙན་ལྟ་བ་འཁྱེར་མཁན་ཚོ་འགྲིག་གི་ཡོད་མ་རེད། རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། འདི་དམངས་གཙོའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་ཐོག་ནས་སོ་སོའི་གི་ཐོབ་ཐང་རེད། དམིགས་ཡུལ་དེ་འཁྱེར་ཆོག་གི་རེད། ཟིན་ཆོག་གི་རེད། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ལྟ་བ་ལྟ་གྲུབ་ལས་ང་རང་ཚོ་གི་རྒྱལ་ཁབ་ཀྱི་མི་རིགས་ཀྱི་འཐབ་རྩོད་དེ་གལ་ཆེ་བརྩི་དགོས་རེད། དེ་གལ་ཆེ་བརྩི་བའི་ཐོག་ནས་ང་ཚོ་མཐུན་སྒྲིལ་གཅིག་ལ་སྒྲིལ་ཐུབ་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་དུས་ག་ལ་ཡ། དཔེར་ན་ད་ང་ཚོ་སྒང་ལ་བསྡད་མཁན་ཡིན་ནའི་འདྲ། མར་གཤམ་ལ་མི་མང་ཡིན་པ་ཡིན་ནའི་འདྲ། ང་ཚོ་ཚང་མའི་ངོས་ནས་ཅིག་སོ་སོའི་བསམ་ཚུལ་དང་འདོད་པ་མ་མཐུན་པ་ཅིག་གཞན་པ་ཡོད་པ་ཡིན་ནའི་འདི་ལ་ཡ་ང་ཚོ་གསན་འཇོག་བྱས། འདི་ལ་ཡ་ང་ཚོས་གི་གུས་བརྩི་ཞུ་དགོས་ཡས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དཔེར་ན་ད་ལྟ་ང་རང་ཆ་བཞག་པ་ཡིན་ན་འདིའི་ས་གནས་ས་ཐོག་ལ་ཡ་ད་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལོ་ག་ཚོད་ཚར་གསུམ་བྱས་པ་རེད། ད་ནང་བཞིན་ཝ་ཤིང་ཊོན་ཌི་སི་ལ་ཡ་ཞུ་གཏུག་བྱ་དུས་ག་ལ་ཡ། བོད་པའི་གི་མགྲིན་ཚབ་ཅིག་ཡིན་པའི་ཆ་ནས་སོ་སོའི་སྒེར་གྱི་ལངས་ཕྱོགས་ལས་ལྷག་ང་རང་ཚོའི་གི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ག་རེ་ཡིན་པ་འདི་ང་ཚོ་གྲོས་ཚོགས་འཐུས་མི་ཚོ་ལ་ཡང་ང་ཚོ་ངོ་སྤྲོད་བྱེད་ཐུབ་པ་དང་འདི་གི་གནད་འགག་ག་རེ་ཆགས་ཀྱི་ཡོད་མེད་འདི་ཞུ་དགོས་ཡ་འདི་ང་བོད་པ་ཡིན་པའི་ཆ་ནས་ལས་འགན་ཡིན་པའི་གི་ཆ་ནས་ད་ལྟ་བར་དུ་འདི་ཞུ་དང་ཞུ་མུས་ཡིན། བྱས་ཙང་འདི་འདྲའི་ཐོག་ནས་ང་ཚོ་དགོངས་པ་ཞིག་བཞེས་པ་ཡིན་ན། ཨ་ནི་ཅིག་འཐབ་རྩོད་གཅིག་རེད། རྒྱལ་ཁབ་གཅིག་རེད། མི་རིགས་གཅིག་རེད། འཐབ་རྩོད་གཅིག་རེད། བྱས་ཙང་འདི་འདྲ་ཡིན་པའི་ཆ་ནས་ང་ཚོ་ཚང་མ་ལ་ལྟ་བ་མི་འདྲ་ག་རེ་ཡིན་པ་ཡིན་ནའི། གང་ལྟར་བོད་སྤྱི་པ་དང་བོད་རྒྱལ་ཁབ་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་འཐབ་རྩོད་འདི་གལ་ཆེ་བརྩིས་གནང་པ་ཡིན་ན། ཨ་ནི་ང་ཚོ་ད་ག་རང་གི་ག་ཟེར་ཅིག་གྲུབ་འབྲས་ཐོན་ཡས་དང་འཆམ་མཐུན་ཡོང་ཡས་འདི་ག་ཟེར་ཅིག་ཁོ་ངེས་པར་དུ་ཡོང་གི་རེད། ལགས་སེ་དོན་གྲུབ་ལགས། ཨ་ནི་འདི་next་དྲི་བ་འདི་འདི་རེད་ཤག་ད་ལོ་ཆ་བཞག་ན་ད་ང་ཚོ་ནིའུ་ཡོག་ལ་བོད་པ་ཅིག་ད་རྒྱ་མི་གི་སོ་པ་འདུག་བྱས་ནས་འཇུས་ཤག་ཨ་ནི་སྔོན་མ་རྒྱ་གར་ལ་ཡི་ཁ་སང་འཇུས་ཤག་ཨ་ནི་ད་ཉེ་ཆར་ད་ལྟ་ས་མི་ར་ཁཱན་འགྲོ་དང་ཨེ་འདྲ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་འདྲས་ཏིས་མང་རུ་མང་རུ་འགྲོ་གི་འདུག་ཨ་ནི་འདི་མ་ཚད་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་བོད་པ་རང་ནང་ལོགས་ལ་ང་རང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མང་རུ་མང་རུ་ཞིག་འགྲོ་གི་འདུག་དེའི་སྒང་ལ་དོན་གྲུབ་ལགས་གལ་སྲིད་ང་ཚོ་གི་བྱང་ཨ་རི་གི་སྤྱི་འཐུས་འཁོད་པ་ཡིན་ན། ཨ་ནི་སྟངས་འཛིན་ག་འདྲས་འདྲ་བོ་ཅིག་བྱེད་ས་རེད། དེའི་སྒང་ལ་stand་ག་འདྲས་འདྲ་བོ་ཅིག་ལེན་རྩིས་ཡོད་ལ། དྲི་བ་དེ་རེད་ཤག་ལགས་སེ། ཐུགས་རྗེ་ཆེ། ད་སྐྱབས་མགོན་རིན་པོ་ཆེ་ང་ཚོའི་གི་རྩ་བའི་བླ་མ་རེད། ད་ཁོང་དང་ད་ནང་བཞིན་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་གཞི་མེད་སྐྱོན་བརྗོད་སུས་བྱས་པ་ཡིན་ནའི་ངས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་རེད། འདི་དམངས་གཙོ་རང་དབང་རེད་ཟེར་བྱས་གཞི་མེད་སྐྱོན་བརྗོད་བྱེད་ཀྱི་རང་དབང་དང་ཐོབ་ཐང་དེ་ཡོད་མ་རེད། འདི་གཅིག་རེད། གནད་དོན་གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོའི་འཐབ་རྩོད་ལམ་ལྷོང་ཡོང་ཡས་ལ་ཡ་རྡོག་རྩ་གཅིག་སྒྲིལ་དགོས་ཡས་དེ་གལ་ཆེན་པོ་ཡིན་པ་འདི་ད་ང་ཚོ་ཚང་མས་ཀྱི་ཧ་གོ་དགོས་ཤེས་དགོས་པ་རེད། ཡིན་ནའི་ང་ཚོ་དགྲ་བོ་རྒྱ་དམར་ལ་ཡ་དགོས་ཡས་དེ་རྡོག་རྩ་གཅིག་སྒྲིལ་དེ་མ་རེད། དེ་མིན་པའི་གི་རྒྱུ་མཚན་ལ་བལྟས་བྱས་ག་དུས་ཡིན་ནའི་ང་ཚོའི་སྤྱི་ཚོགས་དེ་དཀྲུག་ཡས་ཆེད་དུ་ལ་ཡ། ད་ཐབས་ཤེས་ད་ལྟ་བར་དུ་བྱས་ཡོད་རེད། ད་ལྟ་ཁྱེད་རང་གིས་དཔེ་མཚོན་གསུངས་པ་ནང་བཞིན་རེད། མ་འོངས་པ་ལ་ཏན་ཏན་ཡོང་གི་རེད། འདི་འདྲ་ཡོང་བའི་སྐབས་དེ་ཡ་ང་རང་ཚོའི་མི་མང་ངོས་ནས་དངོས་གནས་དྲང་གནས་དགོངས་པ་ཡག་པོ་བཞེས་བྱས་འགན་འཁྱེར་བའི་ཐོག་ནས་འདི་འདྲའི་གི་གནས་ཚུལ་ཡོང་གི་ཡོད་ན། འོ་འདི་ལ་ཡ་ཅིག་ཨ་ནི་ཕ་གིར་གདོང་ལེན་བྱེད་ཡས། ད་ག་ནང་བཞིན་འབྲེལ་ཡོད་ང་ཚོ་ས་གནས་ཀྱི་ག་ཟེར་དགོས་རེད། ད་སྤྱི་མཐུན་ཚོགས་པའི་ཡིན་ནའི་འདྲ། རྒྱུན་ལས་སུ་འདྲ་ཞིག་མིན་ནའི་འོ་མི་འདི་འདི་འདྲ་ཅིག་ཟེར་གྱི་འདུག་འདི་ག་འདྲ་ཡིན་ན་ཟེར་ཡས་འདི་ད་འདི་འགན་འདི་ང་ཚོ་ཚང་མས་འཁྱེར་དགོས་ཡས་འདི་ཧ་ལས་པའི་གནད་འགག་ཆེན་པོ་རེད། བྱས་ཙང་འདི་འཛམ་གླིང་ང་ཚོའི་སྤྱི་ཚོགས་ནང་ལ་ཡ་འདི་ཡོང་གི་འདུག་བ། ཅིག་འདི་འདྲའི་གི་གནས་ཚུལ་ཡོང་བའི་སྐབས་དེ་ལ་ཡ་ཨ་ནི་སུ་གང་ལ་ཡ་མ་ལབ་བྱས། གོ་ནས་གོ་མ་སོང་མདོག་མདོག་མཐོང་ནས་མཐོང་མ་སོང་མདོག་མདོག་བྱས་པ་ཡིན་ན་དེ་རྩ་བ་ཉིད་ནས་བོད་མི་སྦྱིན་པའི་གི་འགན་འཁྱེར་གྱི་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་འགན་འཁྱེར་དགོས་དེ་དཔེ་མ་སྲིད་པའི་གནད་འགག་རེད། ད་སྤྱི་འཐུས་ཡིན་པའི་ཆ་ནས་དཔེར་ན་ད་འདིའི་རིགས་དེ་ལ་ཡ་ད་ད་གིན་གོང་དུ་ཞུས་ན་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་མི་གཅིག་ཆགས་བསྡད་ཡོད། ག་ཟེར་ན་འཐབ་རྩོད་དེ་རྒྱལ་ཁབ་དང་མི་རིགས་འདི་ཨང་ཀི་དང་པོ་བཞག་གི་ཡིན་ཟེར་དུས་ག་ལ་ད་འདི་རིགས་འདི་ང་ཚོ་འཐབ་རྩོད་ལ་ཡ་གནོད་སྐྱོན་ཆེན་པོ་བྱེད་ཡས་ཀྱི་གཞི་རྩ་བྱེད་དུས་ག་ལ་ཡ་འདི་ལ་ཡ་ད་ག་ཟེར་དགོས་རེད། ཅིག་ངོ་རྒོལ་བྱས་མ་ཟད། ཐ་ན་ཁྲིམས་ལ་གཏུག་དགོས་ཀྱི་ཡོད་ནའི་ད་ང་ཚོ་འདིའི་རིགས་འདི་ཁྲིམས་གཏུག་བྱས་གཙང་མ་བཟོ་དགོས་རེད་མ་གཏོགས་དཀར་པོ་དཀར་པོ་ཡིན་ནག་པོ་ནག་པོ་ཡིན་པ་འདི་བཟོ་དགོས་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད། ད་ག་ནང་བཞིན་འདིའི་ནང་དེ་ཡ་ཁ་ཤས་ཀྱིས་སྤྱི་ཚོགས་དཀྲུག་ཡས་ཆེད་དུ་ལ་ཡ་ཨ་ནི་ང་ཚོ་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་ཡས་ཀྱི་རིགས་འདི་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་དེ་ཤ་ ག་སོགས་རེད། ད་སྤྱི་ཚོགས་དྲ་རྒྱ་དང་འདི་བེད་སྤྱོད་བཏང་ནས་འདིའི་རིགས་དེ་མང་རུ་མང་རུ་ཡོང་འདུག་འདི་གའི་ཐོག་ལ་མི་མང་ཚོས་ཀྱི་དངོས་གནས་དགོངས་པ་ཡག་པོ་བཞེས་བྱས་དཔྱད་ཞིབ་གནང་བྱས། ཨ་ནི་གཅིག་ཕ་གི་ལ་ཡ་ཆོག་ཤེས་གནང་ཡས་འདི་ད་འདི་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་མ་གཏོགས་མི་གཅིག་གིས་ལས་དོན་ག་རེ་བྱས་པ་ཡིན་ནའི་ཡག་པོ་བྱས་ན་ཡག་པོ་བྱས་སོང་ཟེར་བྱས་བསྔགས་བརྗོད་གནང་ཐུབ་པ་དང་རྒྱབ་སྐྱོར་བྱེད་ཐུབ་པ་དང་། མི་གཅིག་གིས་ཁོ་ནོར་འཁྲུལ་བྱས་སོང་འདི་ནོར་འཁྲུལ་བྱས་སོང་ཟེར་བྱས་གསུང་ཐུབ་པའི་དགོས་ཡས་འདི་དཔེ་མ་སྲིད་གནད་འགག་ཆེན་པོ་མི་འདུག་གཞན་དེང་སང་ང་ཚོ་ཅིག་ག་རེ་ཤོག་ག་རེ་བེད་བྱས་ཨ་ནི་མི་གཅིག་ལ་ཡ་ཅིག་སོ་སོ་འདོད་པ་མེད་ན་ཨ་ནི་འདི་དཔེ་གང་ཐུབ་ཐུབ་ཅིག་མར་ཕབ་ཡས་ཀྱི་དེ་འདྲའི་གི་ཅིག་ལས་འགུལ་རེ་ཅིག་ངས་མཐོང་བསྡད་འདུག་དེ་ཧ་ལས་པའི་གི་ག་སོགས་རེ་ཅིག་ཐབས་སྐྱོ་བོ་ཅིག་དང་ང་ཚོ་སྤྱི་ཚོགས་ལ་ཡ་མི་དགོས་ཅིག་རེད། བྱས་ཙང་འདི་འདྲ་ཡིན་དུས་གང་ཚང་མས་ཀྱི་ཐུགས་ཁུར་བཞེས་གནང་བ་ཡིན་ན་འདིའི་རིགས་དེ་ང་ཚོ་ཏན་ཏན་ཁ་གཏད་བཅག་མ་ཐུབ་ཁྱོན་ནས་ཡོང་གི་མ་རེད་བསམ་གྱི་འདུག་ག་ཚོད་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་ན་ང་ཚོའི་རྡོག་རྩ་གཅིག་སྒྲིལ་དེ་ང་རང་ཚོ་བོད་མི་མི་རེ་ངོ་རེ་གིས་སྲུང་སྐྱོབ་བྱེད་དགོས་ཡ་འདི་ལས་འགན་འདི་སྒྲུབ་པ་ཡིན་ན་འདིའི་རིགས་འདི་རིམ་པས་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་ལགས་སེ་དོན་གྲུབ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་དྲི་བ་དྲུག་པ་དེ་འདིར་བཞག་ང་ཚོ་བོད་མི་སྤྱི་ཚོགས་ནང་ལ་ད་ཆོལ་ཁ་ཕྱོགས་རིས་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་ཨ་ནི་མང་རུ་མང་རུ་འགྲོ་གི་འདུག་ས། ཨ་ནི་བྱས་ཙང་ཨ་ནི་དོན་གྲུབ་ལགས་གལ་སྲིད་ང་ཚོ་བྱང་ཨ་རི་གི་སྤྱི་འཐུས་ལ་འཁོད་པ་ཡིན་ན་ཨ་ནི་ང་ཚོ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་དམིགས་བསལ་གྱི་ལས་འགུལ་ག་འདྲའི་འདྲ་བོ་ཅིག་སྤེལ་རྩིས་ཡོད། དམིགས་བསལ་གྱི་སྟངས་འཛིན་ག་འདྲའི་འདྲ་བོ་ཅིག་གནང་རྩིས་ཡོད་ལགས། དྲི་བ་དེ་བཞག་ནོ། ད་རྡོག་རྩ་གཅིག་སྒྲིལ་ཟེར་ཡས་དེ་ག་སོགས་རེད། ཅིག་ཁ་ནས་གཅིག་པུ་བཤད་པའི་གི་འགྲིག་གི་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ཟེར་ཡས་དེ་མཐོ་ས་འཛིན་སྐྱོང་ནས་མར་གཤམ་མི་མང་བར་དུ་ལ་ཡ་ཅིག་དངོས་གནས་འདི་ལག་བསྟར་བྱེད་ཐུབ་པ་ཅིག་དགོས་ཡས་དེ་ཧ་ཅང་གལ་ཆེན་པོ་རེད། མཐོ་ས་ནས་ཞུ་དུས་ག་རེ་ཞུ་དགོས་རེད་ཟེར་ན། མཐོ་ས་ངོས་ནས་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ཚང་མ་ལོ་ལྟ་བ་མི་འདྲ་ཡིན་ནའི་འདྲ། བསམ་ཚུལ་མི་འདྲ་ཡིན་ན་འདྲ། འདི་གའི་ཚང་མ་ལོ་གཅིག་ནང་བཞིན་བརྩིས་བྱས་ལམ་གཅིག་ལ་ཡ་ཁྲིད་ཐུབ་པ་དགོས་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད། དཔེར་ན་ང་རང་ཆ་བཞག་པ་ཡིན་ན་ཅིག་བསམ་བློའི་ནང་ལ་ཡ་བོད་པ་ཅིག་ཡིན་བསམ་པ་མ་གཏོགས། ང་ལུང་ཚན་འདི་གི་མི་ཡིན་བསམ་པའི་གི་བསམ་བློ་འཁྱེར་མཁན་ཅིག་རྩ་བ་ཉིད་ནས་མེད། ད་ལྟ་བར་དུ་ལ་ཡ་ཅིག་ངེད་ཀྱི་མི་ཚེ་ནང་ལ་ཡ་ཅིག་བསྐྱར་ཞིབ་ཅིག་གནང་བ་ཡིན་ན། ག་དུས་ཡིན་ནའི་འཐབ་རྩོད་དང་འབྲེལ་བའི་གི་ལས་འགུལ་དང་ཚོགས་པ་དེ་འདྲའི་ནང་མཉམ་ཞུགས་བྱས་པ་ཅིག་མ་གཏོགས། དེ་མིན་གྱི་ཚོགས་པ་དེ་འདྲའི་ནང་ལ་ཡ་ཅིག་ད་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དེ་འདྲའི་གི་སྒྲིག་འཛུགས་ཡིན་ན་མ་གཏོགས་མཉམ་ཞུགས་ད་ལྟ་བར་དུ་ལ་ཡ་བྱེད་མྱོང་མེད། དེ་མེད་པ་དེ་ཡང་ཅིག་ག་སོགས་རེད། ཧ་མ་གོ་བྱས་མ་ཤེས་པ་དེ་འདྲའི་གི་ཐོག་ནས་མེད། སོ་སོ་རང་ཉིད་ངོས་ནས་ང་བོད་པ་ཅིག་ཡིན། བོད་པ་ཅིག་ཡིན་པའི་ཆ་ནས་བོད་ཆོལ་ཁ་གསུམ་གྱི་མི་རིགས་འདི་གཅིག་ཡིན་པ། གཅིག་བརྩི་དགོས་ཀྱི་ཡོད་པ། ད་ག་ནང་བཞིན་གཅིག་གི་ང་ཚོ་ཚང་མའི་གི་བསམ་དོན་གཅིག་ཡིན་པའི་གི་ངོ་བོ་ཐོག་ནས་ཅིག་མི་མང་ལ་གཏམ་བཤད་བཤད་པ་ཡིན་ནའི་ད་ག་རང་སེམས་ལ་བཅངས། སོ་སོ་ས་གནས་ས་ཐོག་དེ་ལ་ཆ་བཞག་པ་ཡིན་ནའི་བར་ལམ་གཅིག་ལ་ཡ་ང་ཚོའི་ས་གནས་ཆུང་ཆུང་ནང་དེ་ལ་ཡ་ད་ཅིག་ང་ཚོ་སྟབས་མ་ལེགས་གཅིག་ལ་ཡ་ཚོ་གཉིས་གསུམ་ཅིག་བྱུང་བ་རེད། རེད་དེ། འདི་གས་དེ་ཚང་མ་ཚུར་རུག་རུག་བཟོ་ཐུབ་ཡས། གཅིག་ལ་སྒྲིལ་ཐུབ་ཡས། ཨ་ནི་གཅིག་ལ་སྒྲིལ་ཡས་དེ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སྒྲུབ་ཡས། དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་སྲིད་བྱུས་འོག་ལ་ཡ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡིན་པ་ཡིན་ན། ཨ་ནི་འདི་ང་ཚོ་འདི་ཚོགས་པ་གཅིག་ནང་ལ་ཡ་སྒྲིལ་ཐུབ་ཡས་ཀྱི་འབད་བརྩོན་བྱས་བྱས་ད་ལྟ་ང་ཚོ་དེ་ད་མེ་ས་ཆུ་སེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཚུགས་བྱས་ད་ལོ་2་འགྲོ་གི་ཡོད་རེད། ད་ལྟ་དེའི་ནང་དེ་ཡ་བརྒྱ་ཆ་རེ་བརྩིས་པ་ཡིན་ན་ཧ་ལམ་བརྒྱ་ཆ་82་ཀྱི་མི་མང་ང་ཚོ་སྤྱི་མཐུན་ཚོགས་པའི་འདི་ནང་དེ་མཉམ་ཞུགས་གནང་ཡོད་རེད། ད་ག་ནང་བཞིན་ཅིག་དཔེར་ན་ང་ཚོ་གཅིག་སྒྲིལ་གྱི་ནུས་པ་ཟེར་དུས་ག་ལ་ཡ། ཅིག་རྒན་པ་དང་གཞོན་པའི་བར་གྱི་ཟམ་པ་མཐུད་མཚམས་དེ་གནད་འགག་ཆེན་པོ་ཞིག་རེད། བྱས་ཙང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དོ་བདག་སོ་སོ་རེ་བྱས་པ་ཡིན་ན་ཅིག་དངོས་གནས་དྲང་གནས་རྒན་པ་ཡ་མཐོ་ས་ལ་ཡ་རྒན་པ་ཚོ་མཉམ་དུ་ལ་ཡ་ཅིག་ལས་ཀ་བྱེད་ཐུབ་མཁན། མར་དམའ་ས་ལ་ཡ་ཅིག་གཞོན་སྐྱེས་ཚོ་མཉམ་དུ་ལ་ཡ་འབྲེལ་བ་བྱས། ཁོང་ཚོ་ལ་ཡ་སེམས་ཤུགས་སྤར། ལས་དོན་ནང་ལ་མཉམ་ཞུགས་བྱེད་ཐུབ་མཁན། འདི་འདྲ་ཅིག་ཡིན་དུས་ག་ལ་ཡ་ཅིག་མ་འོངས་པ་ལ་སྤྱི་འཐུས་ནང་ལ་སླེབས་པ་ཡིན་ནའི། ད་ངས་ཀྱི་བྱང་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པའི་བྱང་ཨ་རི་གི་ང་ཚོ་སྤྱི་འཐུས་ཡིན་པའི་གི་ངོ་བོ་ཐོག་ནས། ཅིག་བྱང་ཨ་རི་གི་མི་མང་གི་བསམ་ཚུལ། རེ་འདུན་ག་རེ་ཡོད་པ་འདི་ངས་ཡ་ག་ལ་ཡ་ཆོག་ཤེས་དང་འཐེན་འཁྱེར་ཁྱོན་ནས་མེད་པའི་ཐོག་ནས་ཡ་ག་སླེབས་ཐུབ་པ་ཅིག་ངས་འབད་བརྩོན་ཏན་ཏན་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ལགས་སེ་དོན་གྲུབ་ལགས་ཐུགས་རྗེ་གནང་། ཨ་ནི་ནེག་སི་དྲི་བ་དེ་འདི་རེད་ཤག་ད་ད་ལོ་འདྲ་བོ་ཆ་བཞག་ན་ང་ཚོ་ནིའུ་ཡོག་ནང་ཚོགས་པ་ད་ཚོགས་པ་ཆུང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 ་ད་ཚོགས་པ་ཁ་ཤས་ནང་རྙོག་དྲ་མང་པོ་ཅིག་མང་པོ་འགྲོ་བསྡད་ཀྱི་འདུག་ད་དམིགས་བསལ་ད་ལྟ་ང་ཚོ་བུད་མེད་ཀྱི་ཚོགས་པ་འདྲ་བོ་ཅིག་ཡིན་ན། ཚོགས་པ་ཤུགས་ཆེན་པོ་ཅིག་རེད། ང་རང་ཚོ་རྒྱལ་ཁབ་ཆེད་དུ་ཅིག་ལས་ཀ་ལས་འགུལ་ཅིག་ཤུགས་ཆེན་པོ་བྱེད་ཐུབ་མཁན་གྱི་ཚོགས་པ་ཅིག་རེད། ད་དེ་འདྲའི་ཚོགས་པ་ཅིག་ད་ལྟ་འགྲོ་ད་ད་ལོ་ལོ་གཅིག་གང་ཚང་འགྲོ་ཅིག་དེ་འདྲའི་ཅིག་ནང་ཁུལ་ལ་ཅིག་ཡར་མར་བྱེད་ཅིག་ཐག་ཡག་པོ་མ་བཅད་དེ་འདྲའི་གི་ཐོག་ནས་དཀའ་ངལ་དཔེ་ཤུགས་ཆེན་པོ་འདྲ་བོ་ཅིག་འཕྲད། ཨ་ནི་དེ་འདྲའི་འཕྲད་བསྡད་ཀྱི་འདུག་ཨ་ནི་དེ་ལ་གལ་སྲིད་དོན་གྲུབ་ལགས་ང་ཚོ་དེ་སྐབས་སུ་སྤྱི་འཐུས་ཡིན་ན་ཨ་ནི་སྟངས་འཛིན་ག་འདྲས་འདྲ་བོ་ཅིག་བྱེད་ས་རེད། ཨ་ནི་ད་ལྟ་ཆ་ལ་ང་ཚོ་གི་སྤྱི་འཐུས་ལྷན་ཁང་ནས་ཨ་ནི་དེ་ལ་སྟངས་འཛིན་ག་འདྲས་འདྲ་བོ་ཞིག་གནང་ཡོད་རེད། དེ་འདྲས་རེད་ཤག་དྲི་བ། ནོ། ད་དེ་ད་ལྟ་ནེ་པུ་ལགས་གསུངས་གསུངས་རེད། དངོས་གནས་ད་ལྟ་ནིའུ་ཡོག་ས་གནས་བུད་མེད་ཚོགས་པའི་གི་གནས་སྟངས་འདི་ད་ལྟ་རང་ཉིད་ལ་ཡ་ཆ་བཞག་པ་ཡིན་ན་བློ་འཚབ་ཞེ་དྲག་ཡོད། ད་ཡིན་ནའི་ང་ཚོའི་སྤྱི་ཚོགས་ཀྱི་སྒྲོམ་གཞིའི་ནང་ལ་ཡ་དེ་ནིའུ་ཡོག་བུད་མེད་ཚོགས་པ་དེ་ས་གནས་བུད་མེད་ཚོགས་པ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་བུད་མེད་ཚོགས་པའི་གི་སྒྲིག་འཛུགས་འདི་ཁོ་སྒྲིག་འཛུགས་དངོས་གནས་གལ་ཆེན་པོ་གནད་འགག་ཆེན་པོ་ཅིག་ཡིན་པ་གང་ཞིག་ལས། དབུས་བུད་མེད་ཚོགས་པའི་གི་ལས་ཁུངས་ཅིག་ཡོད་རེད། སྤྱི་ཁྱབ་ལས་ཁུངས་ཅིག་ཡོད་རེད། འདི་ཡིན་དུས་ག་ལ་ཅིག་འདིའི་གི་ཁྱབ་ཁོངས་ཡིན་པའི་གི་ཅིག་ས་གནས་བུད་མེད་ཚོགས་པ་ག་བ་ཡིན་པའི་ནས་གནས་ཚུལ་ག་རེ་བྱུང་པ་ཡིན་ནའི་འདིའི་གི་གནད་དོན་འདི་སེལ་ཐུབ་ཡས་གི་ད་འགན་གཙོ་བོ་ར་དེ་དབུས་ལས་ཁུངས་ལ་ཡོད་བསྡད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། དབུས་ཀྱི་གནང་དགོས་ཡས་ཅིག་ཏན་ཏན་ཆགས་ཀྱི་འདུག་བསམ་གྱི་འདུག་ད་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཅིག་ག་སོགས་རེད། ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ད་འཆམ་མཐུན་ཡོང་ཡས་ལྷིང་འཇམ་ཡོང་ཡས་ཟེར་དུས་ཚོད་གལ་ཆེན་པོ་རེད། དེ་ཡིན་ནའི་སྤྱི་འཐུས་ནང་ག་སོགས་སྤྱི་ཚོགས་ནང་ལ་ཡ་ཅིག་རྙོག་དྲ་ཆེ་ཆུང་ཚང་མའི་ནང་ལ་ང་ཚོ་སྤྱི་འཐུས་འདི་ནང་ཡ་འཛུལ་ཞུགས་བྱས་པ་ཡིན་ན་དེ་ཡང་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ཅིག་ཡིན་གཅིག་མིན་གཅིག་སྤྱི་འཐུས་འདི་ནང་འདི་འཛུལ་དགོས་ཡས་གལ་ཡོད་མ་རེད། ད་ཡིན་ནའི་ཁོ་རྙོག་དྲ་འདི་ཅིག་ད་དབུས་ཀྱི་སེལ་བ་དེ་ལ་ཡ་ཅིག་ཐག་གཅོད་གནང་བ་དེ་ལ་གསན་འཇོག་མ་གནང་། འདི་འདྲ་བྱས་བྱས་ལྷག་བསྡད་པ་ཡིན་ན་དེ་གས་འགྲིག་གི་ཡོད་མ་རེད། བྱས་ཙང་མ་འགྲིག་པའི་ཆ་ནས་ཅིག་ད་ང་ཚོ་དེ་བྱང་ཨ་རིར་ཆ་བཞག་པ་ཡིན་ན། བྱང་ཨ་རི་ནང་ལ་ཡ་ད་ལྟ་ཁོང་ག་སོགས་ཅིག་དོན་གཅོད་ལས་ཁུངས་ཡོད་རེད། ལས་ཐོག་སྤྱི་འཐུས་རྣམ་པ་གཉིས་ཡོད་རེད། ད་ཁོང་རྣམ་པས་ཚང་མས་ཀྱི་འདིའི་ཐོག་ལས་ཏན་ཏན་ཐུགས་འཚབ་དང་ཐུགས་ཁུར་བཞེས་བྱས་ཅིག་གནང་གི་རེད་བསམ་པ་དང་། ད་ངས་ཧ་མ་གོ་དེ་འདྲས་ཏན་ཏན་ཅིག་འབད་བརྩོན་གནང་ཡོད་པ་ཅིག་ཏན་ཏན་ཡོང་མི་སྲིད་ཀྱི་མ་རེད་བསམ་གྱི་འདུག་དཔེར་ན། ཅིག་ད་ང་རང་གི་བསམ་བློ་འཁྱེར་སྟངས་རེད་དེ། འཐབ་རྩོད་ཀྱི་ལས་འགུལ་འདི་ད་ལྟའི་དུས་ཚོད་ལ་ཡ་ཅིག་གནད་འགག་ཆེ་ཤོས་རེ་ཆགས་ཀྱི་ཡོད་པའི་ཆ་ནས་ཅིག་ང་ཚོ་སྤྱི་འཐུས་ཡིན་ནའི་འདྲ། གྲོས་ཚོགས་ཡིན་ནའི་འདྲ། འཛིན་སྐྱོང་ཡིན་པ་ཡིན་ནའི་འདྲ། ང་ཚོའི་གི་ཅིག་ད་རིག་པ་སྒྲིམ་ས་གཙོ་བོ་འདི་ང་ཚོ་འཐབ་རྩོད་སྒང་ལ་རིག་པ་སྒྲིམ་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད། ང་ཚོ་དེ་འདྲ་ཡང་ངས་དེ་སྤྱི་ཚོགས་ཀྱི་ནས་གནས་ཚུལ་དེ་ག་དེ་གལ་ཆེན་པོ་མ་རེད། ད་དེ་ལ་ཡ་ཅིག་ང་ཚོ་དུས་ཚོད་བཏང་གི་ཡོད་མ་རེད། རྩ་བ་ཉིད་ནས་ངས་ཞུ་གི་མེད། ཡིན་ནའི་འདི་འདྲའི་གཅིག་ཐོན་གཉིས་ཐོན་འདི་འདྲའི་ཁོ་རང་ལ་ཡང་ང་ཚོ་ཐིམ་ར་ཞིག་བསྡད་པ་ཡིན་ན། ཨ་ནི་ང་ཚོ་རྒྱ་ཆེ་ས་དམིགས་ཡུལ་རྩ་ཆེ་དེ་འཐུས་ཤོར་འགྲོ་ཡས་ཀྱི་ཉེན་ཁ་ཡོད་པའི་ཆ་ནས། དཔེར་ན་ང་རའི་བསམ་ཚུལ་རེ་བྱས་པ་ན་སྤྱི་འཐུས་ཡིན་པའི་གི་ཆ་ནས་ཅིག་ང་ཚོ་འཐབ་རྩོད་དེ་ལ་ཡང་འཐུས་ཤོར་མ་འགྲོ་དང་པོ། ཨ་ནི་དེའི་གི་ཞོར་དེ་ལ་ཡང་ཨ་ནི་ཅིག་ད་སྤྱི་ཚོགས་ནང་གི་མི་མང་གི་བདེ་སྡུག་དཀའ་ངལ་སེལ་ཡས་དེ་འདྲའི་གི་རིགས་དེ་ལ་ཡང་ང་ཚོའི་ངོས་ནས་འགན་འཁྱེར་བྱས་གང་ཡོང་ཡོང་ཐབས་ཤེས་བྱེད་དགོས་ཡས། དེ་ཐབས་ཤེས་བྱས་པ་འདི་དྲང་པོ་དྲང་བཞག་དང་ང་ཚོ་བཅའ་ཁྲིམས་གཞི་བཟུང་གི་འགྲོ་དགོས་ཡས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་གནང་། ལགས་སེ་དོན་གྲུབ་ལགས། ཨ་ནི་འདི་ནེག་སི་དྲི་བ་འདི་དྲི་བ་བརྒྱད་པ་འདི་རེད། ཨ་ནི་ད་ལྟ་ཆ་ལ་ང་ཚོ་བྱང་ཨ་རི་གི་སྤྱི་འཐུས་ཀྱི་ཐོབ་ཐང་རྐུབ་བཀྱག་གཉིས་ལས་ཡོད་མ་རེད་ཟེར། ཡིན་ནའི་ད་ག་ལབ་དགོས་རེད། མི་མང་གི་གྲངས་འབོར་དེ་མང་རུ་མང་རུ་ཅིག་ 30000་དེ་འདྲ་ཡོད་ལབ་དགོས་རེད། ཨ་ནི་ད་ལྟ་རྐུབ་བཀྱག་ད་ལྟ་གཉིས་དེ་གི་འགྲིག་གི་ཡོད་ན་གི་ང་ཚོ་ཅིག་རྐུབ་བཀྱག་ད་མང་རུ་དགོས་འདུག་དེ་འདྲས་ཀྱི་ཅིག་འགྱུར་བ་བཏང་ཡས་ཀྱི་དུས་ཚོད་སླེབས་འདུག་བསམ་གྱི་འདུག་ག་འདྲས་འདྲ་བོ་ཅིག་བསམ་གྱི་འདུག་དོན་གྲུབ་ལགས་བསམ་གྱི། ད་ལྟ་ང་རང་ཚོ་གསུངས་པ་དེ་ཏན་ཏན་རེད། ད་བྱང་ཨ་རིའི་ནང་ལ་ཡ་ངས་སྙན་ཐོ་ཅིག་ནང་ལ་ཡ་མཐོང་ཡས་དེ་ལས་བོད་མི་གྲངས་འབོར་དེ་333་ལྷག་ཙམ་རེད་ཤག་ཡིན་ནའི་ང་ཚོ་སྤྱི་འཐུས་ས་མིག་ར་དེ་གཉིས་མ་གཏོགས་ཡོད་མ་རེད། བྱས་ཙང་མི་འབོར་གྱི་གྲངས་འབོར་གཞི་བཟུང་བྱས་ན་ད་ཉུང་དྲགས་པ་དེ་ད་བརྗོད་མི་དགོས་རེད། མང་རུ་གཏང་དགོས་ཟེར་དེ་བརྒྱ་ཆ་100་ཐམ་པ་ངས་དེ་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད། ད་ཡིན་ནའི་ཡང་ང་ཚོ་དགོངས་པ་བཞེས་དགོས་གཅིག་ག་འདུག་ཟེར་ན། དཔེར་ན་ང་ཚོ་མི་འབོར་གྲངས་འབོར་དེ་སྟོང་ཕྲག་35་ལྷག་ཡོད་ཟེར་གྱི་ཡོད་རེད། དཔྱ་ཁྲལ་ལག་དེབ་ཕུལ་མཁན་དང་འོས་བསྡུ་དེབ་སྐྱེལ་གྲངས་འབོར་དེ་བསྡུར་བ་ཡིན་ན། ཨ་ནི་དེ་ཁྱོན་ནས་ཕྱེད་ཀ་ཡི་དེ་ནང་དེ་ཚུད་ཀྱི་མི་འདུག་བ། དཔེར་ན་ང་ཚོ་ད་ད་ལྟ་ཁ་སང་ཕྱི་ཟླ་10་པའི་ཏ་རིག་15་བར་དུ་ལ་ཡ་བྱང་ཨ་རིའི་ནང་ལ་ཡ་འོས་བསྡུ་དེབ་སྐྱེལ་བྱེད་མཁན་བསྡོམས་དེ་ངས་ནོར་མེད་ན་14000་ཙམ་རེད་ཤག་བྱས་ཙང་ད་14000་མ་གཏོགས་དཔྱ་ཁྲལ་ལག་དེབ་ཕུལ་གྱི་མེད་པ་ཡིན་ན། ཨ་ནི་འདིའི་སྒང་དེ་ཡ་ད་ད་དུང་སྤྱི་འཐུས་ས་མིག་མང་པོ་ཞིག་དགོས་འདུག་ཟེར་བྱས་ཞུ་ག་ཕྱིན་པ་ཡིན་ན། ད་ང་ཚོ་ཞུ་ཆོག་གི་རེད་དེ། ཡིན་ནའི་ཕར་ཕྱོགས་ངོས་ནས་གསན་འཇོག་གནང་མཁན་དང་རྒྱབ་སྐྱོར་གནང་མཁན་འདི་ཏོག་ཙམ་དཀའ་ངལ་འཕྲད་ས་རེད་འདུག་བ། བྱས་ཙང་སྤྱི་འཐུས་མང་རུ་བཏང་དགོས་འདུག་ཟེར་དེ་བརྒྱ་ཆ་100་ངས་མོས་མཐུན་ཡོད། རྒྱབ་སྐྱོར་ཞུ་གི་ཡིན། ཡིན་ནའི་ད་ང་ཚོ་གྲུབ་འབྲས་ཐོན་པ་ཡོང་ཡའི་ཆེད་དུ་ལ་ཡང་ང་ཚོ་མི་མང་ངོས་ནས་དཔྱ་ཁྲལ་ལག་དེབ་འདི་ད་ལྟ་ཕུལ་ཡས་འདི་གི་གཅིག་པོ་གིས་འགྲིག་གི་མི་འདུག་མི་མང་འདི་ནང་ལ་གང་མང་མང་མཉམ་ཞུགས་བྱས་བྱས་མང་བ་ཅིག་གིས་ཕུལ་ཐུབ་པ་ཡིན་ན། ཨ་ནི་འདི་གཞི་བཟུང་གི་ཏན་ཏན་ང་ཚོ་སྔ་ཕྱི་མ་གཏོགས་སྤྱི་འཐུས་ས་མིག་ང་ཚོ་མང་རུ་ཁ་སུ་ཅིག་ཡ་གྲོས་ཚོགས་ནང་བསམ་འཆར་བཏང་བ་ནང་བཞིན་གྱི་ང་ཚོ་གྲུབ་འབྲས་ཐོན་གྱི་རེད་བསམ་གྱི་འདུག་ལགས་སེ་དོན་གྲུབ་ལགས། ཨ་ནི་ནེག་སི་དྲི་བ་དེ་འདིར་བཞག་དོན་གྲུབ་ལགས། རང་བཙན་ཡོད་པའི་དམངས་གཙོའི་རྒྱལ་ཁབ་ཀྱི་སྤྱི་འཐུས་དང་ས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ས། རེད། ད་རང་བཙན་ཡོད་པའི་གི་གྲོས་ཚོགས་འཐུས་མི་ཅིག་དང་ང་ཚོ་རྒྱལ་ཁབ་རང་བཙན་མེད་པའི་གི་རྒྱལ་ཁབ་སྤྱི་མཐུན་ཚོགས་པ་གཉིས་བར་ད་ཁྱད་པར་ཤུགས་ཆེན་པོ་ཡོད་རེད། དཔེར་ན་ང་རང་ཆ་བཞག་ན་རང་བཙན་ཡོད་པའི་གི་ཨ་རི་རྒྱལ་ཁབ་ཀྱི་མི་སེར་ཡིན་པའི་སྐད་ཆ་རེད། ད་ག་ནང་བཞིན་སོ་སོ་བོད་རིགས་ཡིན་པའི་ཆ་ནས་ཅིག་ད་ལྟ་རང་བཙན་མེད་པ་ཡིན་ནའི་ང་ཚོ་བོད་རིགས་སྤྱི་མཐུན་ག་ཚོད་ཅིག་སྤྱི་ཚོགས་ནང་གི་ཨ་ནི་ད་གྲོས་ཚོགས་སྲིད་གཞུང་འདི་ལ་ཡ་ཅིག་མཐའ་གཅིག་ཏུ་ནས་བརྩི་བཀུར་དང་རྒྱབ་སྐྱོར་ཞུ་མཁན་ཅིག་ཡིན། ད་ང་ཚོ་འདི་ཡིན་པའི་ཆ་ནས་ཅིག་སོ་སོའི་གི་གནས་སྟངས་ཤེས་པའི་ཐོག་ནས་ཅིག་རང་བཙན་མེད་པའི་གི་གྲོས་ཚོགས་འཐུས་མི་ཅིག་ཡིན་པའི་ཆ་ནས་ང་ཚོའི་ལས་འགན་དང་པོ་འདི་ད་ང་ཚོ་འཐབ་རྩོད་གོང་འཕེལ་བཏང་ཡས་འདི་ད་ངས་གི་གང་ལྟར་སྐད་ཆ་ག་རེ་བཤད་ནི་མ་བཤད་གལ་ཆེ་ཤོས་འདི་རེད་བསམ་གྱི་འདུག་ལྷག་པར་དུ་ང་དེ་བྱང་ཨ་རིའི་སྤྱི་འཐུས་ནང་ལ་ཡ་མཉམ་ཞུགས་བྱེད་དགོས་ཡས་ཀྱི་འོས་མི་ནང་འཛུལ་ཞུགས་བྱེད་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་གོ་སྐབས་བཟང་ཤོས་ངས་སྤྱི་འཐུས་གཞན་པ་དང་མི་འདྲ་བར་བྱང་ཨ་རིའི་གི་སྤྱི་འཐུས་འདི་ཨ་རིའི་གི་གྲོས་ཚོགས་ཀྱི་འཐུས་མི་ད་ལྟ་400་གྲོས་ཚོགས་འོག་མའི་ནང་435་ཙམ་ཡོད་རེད། གོང་མའི་ནང་མི་100་ཐམ་པ་ཙམ་ཡོད་རེད། འདི་གའི་དེ་ལ་ཡང་བོད་དོན་ཐོག་ལ་ཡང་ང་ཚོ་གོ་རྟོགས་སྤེལ་བྱས་དངོས་གནས་དྲང་གནས་ཅིག་ཨ་རིའི་གྲོས་ཚོགས་དང་སྲིད་གཞུང་གི་བོད་དོན་ཐོག་ལ་ལངས་ཕྱོགས་འདི་ནུས་པ་ཆེར་བཏང་ཐུབ་ཡས་ཀྱི་ངས་ཀྱི་གོ་སྐབས་ཞུ་མཐོང་གི་འདུག་བྱས་ཙང་འདི་འདྲའི་གི་ཆ་ནས་ཅིག་སོ་སོ་ཕ་གི་ག་སོ་རེ་ཅིག་ད་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཅིག་གལ་ཏེ་འཁོད་པ་ཡིན་ན། བྱང་ཨ་རིའི་ནང་ལ་ཡ་ཅིག་ད་བོད་མི་ཚོ་མཉམ་དུ་ལ་ཡ་ཨ་ནི་འབྲེལ་བ་བྱས་བྱས་ས་གནས་ས་ཐོག་གི་གྲོས་ཚོགས་འཐུས་མི་མཉམ་དུ་ལ་ཡ་འབྲེལ་བ་བཟོ་ཐུབ་ཡས། ད་ག་ནང་བཞིན་ས་གནས་ས་ཐོག་གི་གྲོས་ཚོགས་འཐུས་མི་ཚོ་གི་ལས་ཁུངས་ནང་ལ་ཡ་ང་ཚོ་གཞོན་སྐྱེས་ཚོ་ལ་ཡ་ཉམས་མྱོང་བསགས་ཡས་གོ་སྐབས་བསྐྲུན་དགོས་ཡས། འདི་བྱས་བྱས་མ་འོངས་པའི་ལོ་5་10་15་ནང་ལ་ཡ་ཨ་རིའི་ནང་ལ་ཡ་ཨ་ནི་བོད་རིགས་ཨ་རིའི་སྲིད་གཞུང་ནང་ལ་ཡ་གྲོས་ཚོགས་འཐུས་མི་སླེབས་ཐུབ་ཡས་འདི་འབད་བརྩོན་བྱེད་དགོས་ཡས་འདི་ངས་ཞུ་གནད་འགག་ཆེན་པོ་མཐོང་གི་འདུག་འདི་སོ་སོ་ཕ་གི་ལ་ཡ་རྒྱལ་ཁབ་མེད་པའི་གི་གྲོས་ཚོགས་འཐུས་མི་བྱས་པ་ཡིན་ནའི་འདི་འདྲ་ཅིག་ང་ཚོ་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་བརྟན་པོ་ཡོད། ལགས་སེ་དོན་གྲུབ་ལགས། ནེག་སི་དྲི་བ་དེ་འདིར་བཞག་དོན་གྲུབ་ལགས། དོན་གྲུབ་ལགས་བསམ་ཚུལ་ལ་ཨ་ནི་ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ལས་འགན་ནང་ནས་ལས་འགན་གལ་ཆེ་ཤོས་དེ་ག་རེ་རེད། ད་ངས་དེ་ལན་ད་ག་རང་རེད། ང་ཚོ་བཙན་བྱོལ་ནང་ཡོང་དགོས་ཡས་ཀྱི་དམིགས་ཡུལ་འདི་ང་ཚོ་ཐོག་མར་ཡོང་དུས་སྒང་ལ་ཡ་དེ་གཞིས་ཆགས་ག་ཡོང་ཡོད་མ་རེད་པ། དེ་འཚོ་བ་སྐྱེལ་ག་ཡོང་ཡོད་མ་རེད། ང་ཚོ་དེ་ཡོང་དགོས་ཡས་དེ་ད་རྒྱ་མིས་ཀྱིས་ང་ཚོ་ལུང་པ་འཕྲོག་ཙང་ཨ་ནི་ང་ཚོ་དེ་ལ་ཡོང་བྱས་ང་ཚོའི་གི་རྒྱལ་ཁབ་ཀྱི་འཐབ་རྩོད་དེ་སླར་གསོ་བྱེད་ཡས་ཀྱི་དམིགས་ཡུལ་འདི་ཟིན་བྱས་ཡོང་པའི་གི་ངོ་བོ་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་གཞིས་ཆགས་བཙུགས་དགོས་ཡས། སློབ་གྲྭ་བཙུགས་དགོས་ཡས། དེ་གས་ཚང་མ་གནང་དགོས་ཡས་ཀྱི་མཐའ་མའི་དམིགས་ཡུལ་དེ་ང་ཚོ་བོད་ལ་ཕར་ལོག་འགྲོ་ཡས་ཀྱི་དམིགས་ཡུལ་དེ་རེད། དེ་ད་ལྟ་དམིགས་ཡུལ་དེ་ལ་ཡང་འགྱུར་བ་ཕྱིན་བསྡད་ཡོད་མ་རེད། དེ་མེད་པའི་ཆ་ནས་ང་ཚོ་གྲོས་ཚོགས་ཡིན་ནའི་འདྲ། འཛིན་སྐྱོང་ཡིན་ནའི་འདྲ། དམིགས་ཡུལ་གཙོ་བོ་དེ་ད་ག་རང་ལ་ཡ་བཞག་དགོས་ཡས་དེ་དཔེ་མ་སྲིད་གལ་ཆེན་པོ། འདིའི་ཐོག་ལ་ཡང་ང་ཚོ་ཚང་མས་ཀྱི་ད་རིག་པ་བསྒྲིམས་བྱས་ཐབས་ཤེས་བྱེད་དགོས། གྲོས་འཆར་གྲོས་ཆོད་ག་རེ་བཞག་པ་ཡིན་ན་འདི་དང་འབྲེལ་བ་ཡོད་པ་ཅིག་གནང་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་འདི་ང་ཚོའི་དུས་ཐོག་ལ་ཡ་ཅིག་ག་སོགས་མི་ཐོག་འདི་ནང་ལ་ཡ་མུ་མཐུད་བྱས་འདི་མཇུག་འཁྱོངས་དགོས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཞིག་དང་ངས་གལ་ཆེན་པོ་བརྩི་གི་ཡོད། ག་རེ་ཟེར་ན་རྒྱ་ནག་གི་སྲིད་གཞུང་གི་ཕ་གི་ལ་ཡ་མཁས་པ་མང་པོ་ཅིག་གིས་ག་རེ་གསུང་གི་ཡོད་ཟེར་ན། རྒྱ་ནག་སྲིད་གཞུང་གི་རེ་བ་བརྒྱབ་པའི་དེ་ལ་ཡ། སྐྱབས་མགོན་རིན་པོ་ཆེ་མ་བཞུགས་དུས་ཚོད་ཅིག་སླེབས་པ་ཡིན་ན་ང་ཚོ་འཐབ་རྩོད་དེ་ཡལ་འགྲོ་གི་རེད་འཐོར་འགྲོ་གི་རེད་བསམ་དགོས་པ་རེད། དཔེ་ཞེ་པོ་ནོར་རེད། ཁོང་ཚོས་རྩིས་དེ་ཞེ་པོ་ནོར་རེད། དེ་འཐོར་གི་མ་རེད། ཡིན་ན་དེ་མ་འཐོར་ཆེད་དུ་ལ་ཡ་ང་ཚོའི་གི་གྲོས་ཚོགས་དང་ཨ་ནི་ད་ནང་བཞིན་སྒྲིག་འཛུགས་འདི་སྲ་བརྟན་བརྟན་པོ་བརྟན་པོ་གནས་ཐུབ་ཡས་ཆེད་དུ་ལ་ཡ་ང་ཚོ་ཚང་མས་ཀྱི་འདི་ཐོག་ལ་ཡ་ཅིག་ག་སོགས་རེད། ཕྱར་གྲུ་མཉམ་འདེགས་བྱས་བྱས་ཕྱག་ལས་གནང་དགོས་དེ་གལ་ཆེན་པོ་ཞིག་བརྩི་གི་ཡོད། ལགས་སེ་དོན་ལ་ཐུགས་རྗེ་གནང་། ཨ་ནི་ནེག་སི་དྲི་བ་འདི་འདིར་ཤག་སྐར་མ་གཅིག་ཤག་གལ་སྲིད་དོན་གྲུབ་ལགས་ལ་ཨ་ནི་ང་ཚོ་ག་ལབ་རེད། དམིགས་བསལ་གྱི་པ་ཝར་ཅིག་སྤྲད་ན། སི་པེ་ཤལ་པ་ཝར་ཞིག་སྤྲད་པ་བྱས་ན། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ག་རེ་འགྱུར་བ་བཏང་གི་ཡིན་ན་བཏང་ཆོག་གི་རེད་ཟེར། ཁྱེད་རང་ལ་ད་དམིགས་བསལ་གྱི་པ་ཝར་ཞིག་སྤྲད་པ་ཡིན་ན་ག་རེ་འགྱུར་བ་བཏང་ས་རེད་ཟེར། ད་ད་ལྟའི་སྐབས་ལ་ཡང་ངས་ང་ཚོ་རྡོག་རྩ་གཅིག་བྱེད་དགོས་ཡས་དེ་ངས་ད་ཞེ་པོ་གལ་ཆེན་པོ་མཐོང་གི་འདུག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ད་ལྟ་བར་དུ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་མི་ཐོག་རྒན་པའི་གི་དངོས་གནས་དྲང་གནས་བློས་བཏང་དང་སྐུ་ལས་བསྐྱོན་པའི་གི་འབྲས་བུ་ལ་ཡ་ད་ལྟ་ང་ཚོའི་གི་སྤྱི་ཚོགས་ཧྲ་ཐག་ཐག་འཐབ་རྩོད་དེ་ག་ལ་གང་འཚམ་ཚད་ཡག་པོ་སླེབས་བསྡད་ཡོད་རེད། ད་ཡིན་ནའི་འདི་མུ་མཐུད་བྱས་གནས་ཡས་ཆེད་དུ་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལ་ཡ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་བྱས་བྱས་འཐབ་རྩོད་ཀྱི་མདུན་ལམ་འདི་ང་ཚོ་མ་བརླག་བྱེད་དགོས་ཡས་འདི་ངས་ཞེ་པོ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་འདི་འདྲའི་ཐོག་ནས་ད་ཅིག་ང་ཚོ་ཅིག་མ་འོངས་པ་གི་བསམ་བློ་བཏང་བྱས་ཅིག་ང་ཚོ་ཚང་མ་ལོ་གཅིག་ལ་ཡ་སྒྲིལ་ཐུབ་པ་ཡིན་ན། ད་འདི་ངས་ཀྱི་ཅིག་ག་སོ་རེད། ང་རང་ཚོ་ལ་དགོས་ཡས་བཟང་ཤོས། ད་ལྟའི་སྐབས་ལ་དུས་ཚོད་གཅིག་པུ་མིན་པ། མ་འོངས་པ་ལ་འདི་གི་ཁེ་ཕན་ཆེན་པོ་ཞེ་པོ་འབྱུང་གི་རེད་བསམ་གྱི་འདུག་ག་རེ་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་ཅིག་ཕ་གི་ལ་ཡ་ཁོང་ཚོས་ཀྱི་འབད་བརྩོན་གནང་ཡས་འདི་ག་དུས་ཡིན་ནའི་ང་ཚོའི་སྤྱི་ཚོགས་འདི། ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ད་ཉུང་ཤས་ཅིག་རེད། འདི་ཕར་ག་སོ་ཅིག་ཁ་གཏོར་གཏོར་ཡས་ཀྱི་ཐབས་ཤེས་ཤ་སྟག་ལས་འགུལ་གནང་བསྡད་དུས་ག་ལ་ཡ། འདི་ག་སོ་སྲུང་སྐྱོབ་བྱེད་དགོས་འདི་ང་རས་བསམ་བློ་བཏང་པ་ཡིན་ན་ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་ད་གལ་ཆེན་པོ་རེད་བསམ་གི་ཡོད། ད་གིན་ངས་ཞུས་ནང་བཞིན་རེད། གཅིག་སྒྲིལ་འདི་ང་ཚོ་འཐབ་རྩོད་ཀྱི་སྲོག་རྩ་རེད། བྱས་ཙང་སྲོག་རྩ་འདི་ང་ཚོ་སྲུང་སྐྱོབ་བྱེད་དགོས་འདི་ད་གནད་འགག་ཆེ་ཤོས་རེད་ཞེས་མཐོང་གི་འདུག་ལགས་སེ་དོན་ལགས། ཨ་ནི་དེ་རྗེས་ཀྱི་དྲི་བ་དེ་འདིར་བཤད་དོན་ལགས། སྤྱིར་བཏང་ད་ལྟ་ང་ཚོ་མི་མང་ནང་ལ་ཨ་ནི་ག་ལབ་དགོས་རེད། ཆོས་ལུགས་ཀྱི་སྤྱི་འཐུས་དེ་དམིགས་བསལ་གྱི་དགོས་མཁོ་མི་འདུག་ལབ་མཁན་དེ་འདྲས་ཀྱི་མི་མང་ནང་བསམ་ཚུལ་དེ་འདྲ་མང་པོ་ཞིག་སླེབས་འགྲོ་གི་འདུག་ཨ་ནི་ང་ཚོ་ལ་ད་ལྟ་ཡང་ཆོས་ལུགས་ཀྱི་སྤྱི་འཐུས་དེ་ད་ལྟ་ཕ་གི་ནང་ལ་ཡོད་རྒྱུ་དེ་ཚོ་གིས་ཅིག་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་རེད་པས། ཨ་ནི་དེ་ཁོ་ནས་དགོས་ཡོད་རེད་པས་དགོས་ཡོད་མ་རེད། དོན་གྲུབ་ལགས་ཀྱི་བསམ་ཚུལ་ག་འདྲས་འདྲ་བོ་ཞིག་བསམ་གྱི་འདུག་ག་ལབ་ན་མི་མང་ནང་ལ་མང་པོ་ཞིག་ཡང་མི་མང་གོ་མ་ཚོད་འདུག་དེ་ང་ཚོ་ལ་དགོས་མི་འདུག་ལབ་མཁན་དེ་འདྲས་མང་པོ་ཞིག་འདུག་ཨ་ནི་དོན་གྲུབ་ལགས་ག་རེ་བསམ་གྱི་འདུག་དེ་གང་། རེད། ངའི་གི་ངོས་ནས་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་འདི་ངོ་མ་བཟོ་དགོས་ཡས་ཀྱི་ཅིག་གོ་རྒྱུ་མཚན་གནད་འགག་མང་པོ་ཅིག་ལ་ཡ་བཟོས་བཞག་པ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། བྱས་ཙང་ངའི་ངོས་ནས་འདི་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད། ད་ངས་ཀྱི་ལྟ་ཕྱོགས་ཐོག་ལ་ཡ་ག་རེ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་བ་ཡིན་ན། བོད་མི་གཅིག་པ་ཡིན་པའི་ཆ་ནས་མི་རེ་རེ་ལ་ཡ་འོས་རེ་རེ་ཐོབ་ཐང་མ་གཏོགས་མི་ཁ་ཤས་ལ་ཡ་འོས་གཅིག་བླུག་ཡས། མི་ཁ་ཤས་ལ་གཉིས་བླུག་ཡས། ཁ་ཤས་ལ་ཡ་10་བླུག་ཡས་ཟེར་འདི་ཅིག་ང་ཚོ་མང་གཙོའི་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ད་འདི་ཏན་ཏན་ཅིག་ང་ཚོ་མང་གཙོ་ཚད་ལྡན་ཅིག་དགོས་ཀྱི་ཡོད་ན་འདི་གནད་དོན་འདི་ཐོག་ལ་ཡ་ཅིག་འགྱུར་བ་གཏང་དགོས་ཡས་འདི་ངས་གནད་འགག་ཅིག་ཆེན་པོ་རེད་བསམ་གྱི་འདུག་དེ་མིན་པ་ཡིན་ན་ང་ཚོ་དམངས་གཙོའི་གི་བཅའ་ཁྲིམས་ནང་ལ་ཡང་ང་ཚོ་མི་སུ་འདྲ་ཞིག་ནས་འདྲ་མཉམ་ཡིན་བྱས་ཡིན་ན་ཡང་ཁ་ཤས་ལ་ཡང་འོས་བླུག་ཡས་ཀྱི་ཐོབ་ཐང་མང་ང་དང་འཐད་པ་ཡོད་བསྡད་པ་ཁ་ཤས་ལ་ཉུང་ང་ཡོད་བསྡད་པ་བྱས་ན་ཨ་ནི་དེ་སྤྱི་སྙོམས་ཅིག་ཆགས་ཀྱི་ཡོད་མ་རེད། དྲང་པོ་ཆགས་ཀྱི་ཡོད་མ་རེད། བྱས་ཙང་འདིའི་ཐོག་ལ་ཡང་ ཅིག་འགྱུར་བ་གཏང་དགོས་ཀྱི་འདུག་བསམ་གྱི་འདུག་ལགས་སེ་དོན་ལ། ཨ་ནི་ནེག་སི་དྲི་བ་དེ་ད་ག་རང་འདྲ་བོ་འདྲ་བོ་རེད་ཤག་ང་ཚོ་ད་ལྟ་རྒྱ་བལ་འབྲུག་གསུམ་ལ་ད་ང་ཚོ་ཅིག་ཆོལ་ཁ་ཐོག་ནས་འདུག་སེ་ནས་འོས་བླུག་དགོས་རེད། ཨ་ནི་དེ་ལ་ད་ང་ཚོ་བྱང་ཨ་རི་དང་ཡོ་རོབ་ཁག་ལ་ཨ་ནི་ང་ཚོ་ཆོལ་ཁ་ཆོས་ལུགས་མེད་པ་ཐོག་ནས་འོས་བླུག་དགོས་རེད་འདུག་སེ་ནས། ཨ་ནི་མི་མང་ནང་ལ་ཡང་བསམ་ཚུལ་མང་པོ་ཞིག་དེ་ཡོང་གི་འདུག་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དེ་གཙོ་བོ་ཡོང་ས་གི་རྒྱུ་འདྲ་བོ་དེ་ཕ་གི་ནས་ང་ཚོ་ཡོང་གི་འདུག་ཅིག་འོས་བསྡུ་གི་དེ་མང་དེ་ལ་ལྟ་ནས་ཅིག་ཡོང་གི་འདུག་ཨ་ནི་དེ་འདྲའི་འདྲ་བོ་ཅིག་བསམ་ཚུལ་མི་མང་ནང་ལ་མང་པོ་ཞིག་སླེབས་འགྲོ་གི་འདུག་ཨ་ནི་འདི་ལ་ད་དོན་གྲུབ་ལགས་བསམ་ཚུལ་ག་རེ་བསམ་གི་འདུག་ང་ཚོ་ཅིག་བྱང་ཨ་རི་དང་ཡོ་རོབ་ནང་བཞིན་བྱས་ནས་ང་ཚོ་རྒྱ་བལ་འབྲུག་གསུམ་དེ་དེ་འདྲའི་རང་བཟོས་ནས་སོ་སོ་ཅིག་ལ་དྭགས་ལ་དྭགས་ནས་ཡོང་། སྦེལ་ཀོབ་སྦེལ་ཀོབ་ནས་ཡོང་། ནེ་པཱལ་ནེ་པཱལ་ནས་ཡོང་། སྐུ་ཚབ་ཡོང་ནས་ཨ་ནི་ང་ཚོ་ད་ལྟ་ཆོལ་ཁ་གི་མི་10་10་དེ་ཡང་ཅིག་ཉུང་རུ་བཏང་ནས་ཀྱང་ཁོང་ཚོ་ལ་ཅིག་བཟོས་ན་ཡག་རེད་པས། ད་ག་འདྲའི་འདྲ་བོ་ཅིག་བྱས་ནས་དོན་གྲུབ་ལགས་བསམ་ཚུལ་དེ་སྒང་ལ་ག་འདྲའི་འདྲ་བོ་ཅིག་ཡོད། དེ་དྲི་བ་དེ་རེད་ཤག་ད་ངས་དངོས་གནས་བསམ་བློ་བཏང་ཕྱོགས་དེ་ལ་ཡ། ད་ང་ཚོ་1960ནང་ནས་ཆོལ་ཁ་གསུམ་གྱི་སྤྱི་འཐུས་བཟོ་དགོས་ཡས་དེ་དགོས་པ་རྒྱུ་མཚན་དང་གནད་འགག་ཆེན་པོ་ཅིག་གཟིགས་པའི་ཐོག་ནས་ཐག་གཅོད་གནང་བ་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་ཚོ་བོད་ཆོལ་ཁ་གསུམ་དེ་གཅིག་གྱུར་གྱི་ལུང་པའི་མིང་ལས་བོད་ཡིན་པའི་ཆ་ཤས་ཐོག་ནས་འདི་འདྲའི་གི་གནད་འགག་གཟིགས་བྱས་ཕ་གི་ལ་ཡ་གོ་སྐབས་དེ་གནང་བ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། འདི་ཆབ་སྲིད་ཀྱི་ལྟ་གྲུབ་ཐོག་ནས་ངས་འདི་ལམ་སང་མེད་པ་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་འདི་ང་ཚོ་ལ་ཡ་ཅིག་དགོས་ཡས་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འདི་འདྲའི་གི་ག་སོག་རེད་ཅིག་ཕ་གི་ལ་ཡ་ག་སོག་རེད་མཐུན་རྐྱེན་ཡོད་པ་ཡིན་ནའི་ཅིག་ཆོལ་ཁའི་འཐེན་འཁྱེར་དང་ཆོས་ལུགས་འཐེན་འཁྱེར་ཟེར་ཡས་འདི་གས་དེ་ལྟ་བ་གི་འཐེན་འཁྱེར་ཟེར་ཡས་འདི་འདི་སྒྲོམ་གཞི་གཅིག་པུ་ནས་ངས་ཡོང་གི་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། ད་ལྟ་ང་ཚོ་སྤྱི་ཚོགས་ནང་ངས་ཐུགས་བལྟས་བསྡད་དུས་ག་ལ་ཡ་ང་ཚོ་སྤྱི་ཚོགས་ནང་ལ་ཡ་མཚམས་རེ་ང་ཚོ་ག་སོག་རེད་མིག་བཙུམ་བྱས་མི་གཅིག་གི་རྒྱབ་ལ་ཡ་ཆོག་ཤེས་བྱེད་ཡས་འདི་ད་འདི་ལྟ་གྲུབ་ཐོག་ནས་ཡིན་ནའི་འདྲ། ལྟ་བ་ཐོག་ནས་ཡིན་ནའི་འདྲ། ལུང་ཚན་ཐོག་ནས་ཡིན་ནའི་འདྲ། ཆོས་ལུགས་ཐོག་ནས་འདི་བྱེད་ཡས་ཀྱི་ལམ་སྲོལ་ཅིག་ངས་མཐོང་བསྡད་འདུག་འདི་ངས་རྩ་བ་ཉིད་ནས་ཡག་པོ་མཐོང་མི་འདུག་ད་གཞི་རྩའི་ཅིག་ག་སོག་རེད། མི་མང་གི་ངོས་ནས་ཅིག་ད་འདི་དཔྱད་པ་རེ་བྱེད་མ་ཐུབ་པ་ཡིན་ན་གང་ཡིན་ན་གང་ལྟར་དངོས་གནས་དྲང་གནས་ང་རང་ཚོ་ནང་པ་སངས་རྒྱས་པའི་ཡིན་པའི་གི་ཆ་ནས། མི་སུ་འདྲ་ཅིག་ཡིན་པ་ནས་འདི་ལ་ཡ་དྲང་པོ་དྲང་བཞག་བྱེད་དགོས་ཡས་འདི་གནད་འགག་ཆེན་པོ་ཆགས་དུས་ག་ལ། མི་སུ་འདྲ་ཅིག་ཡིན་པ་ཡིན་ནས་འདི་གི་དྲང་པོ་བྱེད་ཀྱི་མི་འདུག་ན་འདི་དྲང་པོ་བྱེད་ཀྱི་མི་འདུག་ཅེས་ཞུ་ཐུབ་ཡས་ཅིག་དང་། འདི་ཡག་པོ་བྱས་སོང་ན་འདི་ཡག་པོ་བྱས་སོང་ཟེར་ཡས་ཅིག་ད་འདི་ང་ཚོ་བོད་པ་སུ་ཡིན་པ་ཡིན་ནས་འདི་འདྲ་ཅིག་ང་ཚོ་ཞུ་ཐུབ་པ་ཅིག་དང་། འདི་འདྲ་ཅིག་ང་ཚོ་གསུང་ཐུབ་པ་ཅིག་དགོས་ཡས་འདི་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ཁ་ཤས་ཀྱིས་འདི་མ་གནང་བ་བྱས། དཔེར་ན་སྤྱི་འཐུས་ལངས་པའི་སྐབས་ལ་ཡིན་ནའི་འདྲ། སྲིད་སྐྱོང་འོས་མི་བཞེངས་པའི་སྐབས་ལ་ཡ་མང་པོ་ཅིག་གིས་འདི་ཨ་ནི་རྒྱབ་ལྗོངས་ལུང་པ་ག་བ་རེད་ལྟ་བ་ག་རེ་རེད་ཟེར་གྱི་བཀའ་མོལ་དྲི་བ་འདི་འདྲ་སླེབས་བསྡད་ཀྱི་འདུག་བ། དེ་ངས་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་སྤྱི་འཐུས་འོས་མི་ཡིན་ནའི་འདྲ་སྲིད་སྐྱོང་འོས་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལ་ཡ་ཞབས་ཕྱི་ཞུ་དགོས་བསམ་བྱས། སོ་སོའི་ངོས་ནས་ཅིག་དང་བླངས་ཐོག་ནས་བཞེངས་པ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། འདི་བྱེད་དུས་ག་ལ་ད་འདིའི་ནང་ནས་སྐྱེ་ས་སྐྱེ་ཡུལ་ལྟ་བ་ལྟ་གྲུབ་ལས་ལྷག་བསྡད་པའི་གི་མི་འདི་གི་ཁ་ནས་བཤད་པ་ནང་བཞིན་གྱི་འདི་དངོས་ལ་ཡ་ལས་ཀ་ག་རེ་བྱས་དོ། ག་རེ་འཇོན་དོ། མི་དེ་གི་ད་ལྟ་སྤྱི་འཐུས་འོས་འདེམས་ནང་ལ་བཞེངས་པའི་སྐབས་དེ་ཡ་བསམ་ཚུལ་བཤད་པ་དང་མ་འོངས་པ་ལས་འཆར་བཏོན་པ་འདི་མི་དེ་གི་དེ་སྔ་ག་རེ་བྱས་དོ། བྱེད་ཐུབ་དོ་མི་འདུག་འདི་གའི་ཐད་ལ་ཡ་དགོངས་པ་བཞེས་བྱས་ཨ་ནི་ཅིག་མི་འོས་ཤོས། མི་ཨ་ནི་ག་སོག་རེད་ཅིག་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ། འཐབ་རྩོད་གཙོ་བོ་ལ་གཞི་བཞག་མཁན་དེ་ལ་ཡ་ང་ཚོ་འོས་བླུག་དགོས་ཡས་དེ་ངས་ཀྱི་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་མ་གཏོགས་གཞན། དེ་འདྲའི་གི་འཐེན་འཁྱེར་གྱི་ངོ་བོ་ཐོག་ནས་འདི་བྱས་པ་ཡིན་ན་ད་གིན་ངས་གོང་དུ་ཞུས་ནང་བཞིན་རེད། དེ་ང་ཚོ་དགྲ་བོ་རྒྱ་མི་ལ་དགོས་ཡ་ཅིག་རེད་མ་གཏོགས་ང་ཚོ་བོད་པ་ལ་དགོས་ཡ་རྩ་བ་ཉིད་ནས་མ་རེད། འདི་ཡིན་དུས་ག་ལ་ང་ཚོ་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ད་གསན་གཟིགས་གནང་མཁན་ཚང་མས་གི་འདི་ཐུགས་ལ་བཞག་བྱས་དེ་འདྲའི་གནང་མཁན་ཡོད་པ་ཡིན་ན་དེ་གའི་དེ་ལ་ཡ་ང་རང་ཚོས་གི་སློབ་སྟོན་གནང་བྱས་མ་གནང་རོགས་གནང་ཟེར་རེ་སྐུལ་ཞུ་རོགས་བྱེད་ཟེར་འབོད་སྐུལ་ཞུ་འདོད་བྱུང་། ཨ་ནི་དོན་ལ་འདི་དྲི་བ་14་དེ་དེ་རེད་ཤག་ད་ང་ཚོ་སྤྱི་འཐུས་ཆགས་པའི་སྐབས་སུ་ཨ་ནི་མནའ་སྐྱེལ་དམ་བཅའ་གནང་དགོས་རེད། དེ་སྐབས་སུ་ག་རེ་མནའ་སྐྱེལ་དགོས་རེད། ག་རེ་དམ་བཅའ་བཞག་དགོས་རེད། དྲི་བ་དེ། ད་འདི་རེད་བ། སྤྱི་འཐུས་འཁོར་བའི་སྐབས་དེ་ཡ་དམ་བཅའ་ལེན་པའི་སྐབས་དེ་ཡ་ད་ངའི་ངོས་ནས་ཅིག་ཕ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཡ་ཨ་ནི་གང་དེ་ལག་པ་བཞག་བྱས་ཨ་ནི་ངའི་གི་ད་བཅའ་ཁྲིམས་གྲོས་ཚོགས་ཀྱི་ཨ་ནི་ཁྲིམས་འཆར་ཁྲིམས་བཟོས་པ་ད་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ལྟ་བ་ལྟ་གྲུབ་འདི་གས་ཚང་མ་ལོག་ལ་ཡ་ཨ་ནི་ངའི་གི་དམ་བཅའ་བརྟན་པོ་ངོས་ནས་འདི་གས་དེ་ཆ་ཚང་ངོས་ལེན་ཞུ་གི་ཡིན། ལག་བསྟར་བྱེད་ཀྱི་ཡིན། གོང་འཕེལ་གཏང་གི་ཡིན་ཟེར་བྱས་འདི་སོ་སོའི་ངོས་ནས་དམ་བཅའ་ཕུལ་དགོས་ཡོད་རེད། འདི་ཕུལ་དགོས་ཡ་འདི་ཧ་ཅང་གལ་ཆེན་པོ་རེད། ག་རེ་ཟེར་ན་ང་ཚོ་ཕ་གི་ལ་ཡ་རྗེས་མ་སྤྱི་པའི་གི་མི་ད་སྤྱི་འཐུས་ཟེར་དུས་སྤྱི་པའི་མི་འདི་སུ་སླེབས་པ་ཡིན་ནི་བོད་སྤྱི་པའི་གི་བསྟན་པ་ཆབ་སྲིད་ཐོག་ལ་ཡ་ལས་ཀ་བྱེད་ཐུབ་མཁན་སོ་སོ་རང་དོན་ཕར་བཞག་བྱས་འཐབ་རྩོད་ཀྱི་ལས་འགུལ་འདི་ཨ་ནི་ཚང་མ་ལོ་གཅིག་མཉམ་དུ་ཁྲིད་ཐུབ་ཡས་འདི་དགོས་ཡས་འདི་གནད་འགག་ཆེན་པོ་ཡིན་ཙང་འདིའི་ཐོག་ནས་དམ་བཅའ་ལེན་དགོས་ཡས་འདི་ཇི་ལྟར་ང་ཚོ་རྒྱལ་ཁབ་ག་འདྲ་ཅིག་ནས་ཁོ་འགྲོ་སྟངས་འགྲོ་ལུགས་རེད། ད་ནང་བཞིན་དམ་བཅའ་འདི་ལེན་པའི་སྐབས་དེ་ལ་ཡ་ང་ཚོའི་འཐབ་རྩོད་ང་ཚོའི་རྒྱལ་ཁབ་ལ་ཡ་ཅིག་དེ་ལ་ཡ་ཅིག་གནོད་སྐྱེལ་མཁན་ཞིག་སླེབས་པ་ཡིན་ན་དེ་ལས་ང་ཚོ་སོ་སོའི་ངོས་ནས་གདོང་ལེན་བྱས་བྱས་ཁ་གཏད་བཅག་གི་ཡིན་ཟེར་བྱས་བྱས་ད་གནད་དོན་སྙིང་བསྡུས་ར་དེ་འདི་རེད། ལགས་སེ་དོན་ལགས། ཨ་ནི་ད་ང་ཚོ་དྲི་བ་མཐའ་མ་དེ་རེད་ཤག་དོན་ལགས། དྲི་བ་མཐའ་མ་དེ་དེ་རེད་ཤག་ད་དོན་གྲུབ་ལགས་ང་ཚོ་བྱང་ཨ་རི་གི་མི་མང་གི་སྐུ་ཚབ་བྱས་ནས་སྤྱི་འཐུས་ལ་ལངས་དགོས་རེད། ཨ་ནི་ད་བྱང་ཨ་རི་གི་མི་མང་ཆེད་དུ་དོན་གྲུབ་ལགས་ཀྱིས་དམིགས་བསལ་ག་རེ་བྱེད་རྩིས་ཡོད། ཨ་ནི་བྱང་ཨ་རི་གི་མི་མང་འདི་ཚོ་གིས་དོན་གྲུབ་ལགས་ལ་ག་རེ་རེ་བ་བྱེད་དགོས་རེད། འོས་བླུགས་ན། འདི་རེད་ཤག་དྲི་བ་དེ། ད་བྱང་ཨ་རི་གི་སྤྱི་འཐུས་ཅིག་གལ་ཏེ་འཁོད་པ་ཡིན་ན་ད་བྱང་ཨ་རི་གི་མི་མང་གི་སྤྱི་འཐུས་ཀྱི་ཁ་སོགས་ཅིག་འཐུས་མི་ཆགས་བསྡད་དུས་སྒང་ལ་ཡ་མི་མང་གི་བསམ་ཚུལ་དགོངས་འཆར་རེ་འདུན་ག་རེ་ཡིན་པ་དེ་སོ་སོའི་གི་ད་ལྟ་ཆ་བཞག་པ་ཡིན་ན་སྤྱི་ཚོགས་ནང་ན་ད་ལོ་མང་པོ་ཅིག་ལས་ཀ་བྱས་ཙང་ག་ལ་གང་འཚམ་ཅིག་མགོ་ཚོས་ཀྱི་ཡོད། ཤེས་ཀྱི་ཡོད། ད་ནང་བཞིན་མ་འོངས་པ་མི་མང་གི་བསམ་ཚུལ་འདི་གས་དེ་བསྡུ་རུབ་བྱས་བྱས་ཨ་ནི་བསམ་ཚུལ་ཡོད་པ་འདི་ཅིག་མི་མང་གི་འཐུས་མི་ཡིན་པའི་ཆ་ནས་སྤྱི་འཐུས་གྲོས་ཚོགས་ནང་སླེབས་ཐུབ་པ་བྱེད་དགོས་འདི་ད་ངའི་ལས་འགན་སྤྱི་འཐུས་ཡིན་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ལ་ཡ་སྤྱི་ཚོགས་ནང་ལ་ཡ་ཅིག་འགན་འཁྱེར་བའི་ལས་ཀའི་ངོ་བོ་ཐོག་ནས་ཅིག་མི་མང་གི་བསམ་ཚུལ་འདི་ག་དུས་ཡིན་ནའི་རྩ་ཆེན་པོ་བརྩིས་བྱས་ཅིག་སོ་སོ་རང་ཉིད་ཚོགས་གཙོ་ཡིན་བྱས་བྱས་སོ་སོའི་གི་བསམ་བློ་དང་ལྟ་བ་གཅིག་པོ་མིན་པ་བྱས་བྱས་མི་མང་གི་བསམ་ཚུལ་བསྟུན་བྱས་ད་ལྟ་བར་དུ་ལ་ཡ་ང་ཚོ་ཅིག་ལས་ཀ་བྱས་བཞག་པ་དང་། འདི་འདྲའི་ལས་ཀ་བྱས་པ་ཡིན་ན་གྲུབ་འབྲས་ཡག་པོ་ཐོན་ཡ་ཡོད་པ་ཅིག་ཁོ་གསལ་པོ་རེད། བྱས་ཙང་ཅིག་མ་འོངས་པ་ལ་ཡ་སྤྱི་འཐུས་འཁོད་པ་ཡིན་ན་མི་མང་གི་བསམ་ཚུལ་ག་རེ་ཡོད་པ་དང་འདི་གས་དེ་ད་ངས་བརྗོད་མ་དགོས་གཅིག་རེད། གཉིས་པ་དེ་ད་ང་ཚོ་ཅིག་ཧ་གོ་བ་ཅིག་ལ་ཡ་ད་གིན་ང་ཚོ་དཔྱ་ཁྲལ་ལག་དེབ་སྐོར་ལ་ཡ་རོབ་ཙམ་བཀའ་མོལ་སླེབས་པ་རེད། དཔྱ་ཁྲལ་ལག་དེབ་སྐོར་དེ་ཆ་བཞག་པ་ཡིན་ན་ཅིག་ད་གིན་གྲངས་ཀ་ར་དེ་བོད་མི་33000་ནང་ནས་ད་14000་ཙམ་མ་གཏོགས་ཕུལ་གྱི་མི་འདུག་ཟེར་དུས་ག་ལ་གྲངས་ཀ་དེ་ཉུང་ཉུང་རེད་དེ། ཡིན་ནའི་ངའི་གི་བསམ་བློའི་ནང་ལ་ཡ་ང་ཚོ་བོད་མི་ཚོས་གི་ཕུལ་འདོད་མེད་པ་རྩ་བ་ཉིད་ནས་ངས་འདི་བསམ་གྱི་མེད། ཕུལ་ཡས་ཀྱི་དངོས་གནས་དྲང་གནས་པའི་འདོད་པ་ཡོད་པ་གང་ཞིག་ལས་ད་ཅིག་ད་ང་ཚོ་ཕ་གིར་ཡ་ཅིག་ཕུལ་ཡས་ཀྱི་གོ་སྐབས་དེ་ཡག་པོ་བྱས་བསྐྲུན་མ་ཐུབ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། བྱས་ཙང་འདི་ངས་དོན་དག་ག་རེ་ཟེར་བ་ཟེར་ན། དཔྱ་ཁྲལ་ལག་དེབ་དེ་བསྡུ་ཡས་དེ་ཅིག་ད་དུས་རྒྱུན་ང་ཚོ་ས་གནས་ཁ་ཤས་ལ་ཆ་བཞག་པ་ཡིན་ན། ཅིག་རྒྱུན་ལས་ནང་ལ་ཡ་མི་ཅིག་བསྐོ་བཞག་བྱས། ཨ་ནི་རྒྱུན་ལས་དེ་རྒྱུན་ཡུན་འཕོས་འགྲོ་དུས་ག་ལ་ཡང་མི་གསར་བ་ཅིག་སླེབས་དགོས་ཡས། ཨ་ནི་མི་རྙིང་པ་དང་གསར་བ་བར་ལ་ཡ་གོ་བརྡ་འཕྲོད་མ་འཕྲོད་དང་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་ཚོའི་ས་གནས་ལ་ཆ་བཞག་པ་ཡིན་ན་དཔྱ་ཁྲལ་ལག་དེབ་ཀྱི་ཕུལ་ཡས་ཀྱི་ཚད་དེ་90་ཡན་འདབ་ཡིན། བརྒྱ་ཆ། མི་མང་ནས་བརྒྱ་ཆ་90་ཡན་འདབ་ནས་ཨ་ནི་དེ་ད་ལྟ་ལོ་གཅིག་གཉིས་ཀྱི་མ་རེད། ལོ་མང་པོའི་ནང་ལ་ཅིག་དེ་ཕུལ་མཁན་དེ་དཔེ་མ་སྲིད་ཚད་མཐོ་པོ་རེད། ད་ནང་བཞིན་ངས་དཔེར་ན་བོ་སི་ཊོན་ཆ་བཞག་པ་ཡིན་ན་ཚད་མཐོ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ག་ལ་ཡ་ཅིག་མི་མང་ངོས་ནས་ཕུལ་བདེ་པོ་ཅིག་ད་ནང་བཞིན་ཅིག་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་དེ་དཔྱ་ཁྲལ་ལག་དེབ་བསྡུ་ཡས་དེ་གལ་ཆེན་པོ་ཡིན་གསུངས་པ་ནང་བཞིན་གྱི་གལ་ཆེན་པོ་བརྩིས་བྱས། ད་དངོས་སུ་ས་གནས་ས་ཐོག་ལ་ཡ་ག་སོགས་རེད་ཅིག་རང་བདེན་ཚོགས་ཆུང་བཙུགས་ཤུགས་བཙུགས་དགོས་ཀྱི་ཡོད་ནས་བཙུགས། དེ་ནང་བཞིན་ དེའི་འབྲེལ་ཡོད་ལས་བྱེད་ཚོ་ལ་ཡ་ཟབ་སྦྱོང་གནང་དགོས་ཡ་དེ་ཚོ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་བྱས་བྱས་ང་ཚོ་འགྲོ་སྟངས་བརྟན་པོ་ཅིག་བཟོས་པ་ཡིན་ན། ལོ་ཁ་ཤས་ནང་ལ་ཡ་ང་ཚོའི་གི་དཔྱ་ཁྲལ་ལག་དེབ་ཕུལ་མཁན་འདི་ངེས་པར་དུ་ངས་མང་རུ་འགྲོ་གི་རེད་བསམ་གྱི་འདུག་ད་གཅིག་གནས་སྟངས་གཅིག་འདི་རེད། གཅིག་ང་ཚོ་ཡང་བྱང་ཨ་རི་གི་དཀའ་ངལ་དམིགས་བསལ་གཞན་པ་གཅིག་ག་ཡོད་ཟེར་ན། ང་ཚོ་ད་བོད་ཕྲུག་གཞོན་སྐྱེས་ཚོ་ལ་ཡ་ང་རང་ཚོ་གི་བོད་པའི་གི་སྐད་དང་རིག་གཞུང་ཕ་གི་ལ་ཡ་ད་བདག་པོ་རྒྱབ་དགོས་ཀྱི་འདུག་དེ་གས་བསླབ་དགོས་འདུག་ཟེར་ཅེས་དངོས་གནས་དྲང་གནས་ད་གང་ནས་མར་བཀའ་སློབ་འདི་ཕེབས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ང་ཚོ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཡ་མང་པོ་གཅིག་གིས་ད་གཟའ་མཇུག་སློབ་གྲྭ་བཙུགས་བྱས་དངོས་གནས་དྲང་གནས་ཚང་མས་ཀྱིས་དཔེ་གང་ཡོད་ཧུར་ཐག་པ་དང་གནང་གི་ཡོད་རེད། ཡིན་ནའི་མང་པོ་ཅིག་དེའི་ཐོག་ལ་ཡ་ཅིག་དང་བླངས་ཀྱི་རྒན་ལགས་དང་བླངས་ཀྱི་ཐོག་ནས་ཅིག་ཞབས་ཞུ་ལ་ཡ་རེ་བ་བརྒྱབ་བསྡད་དུས་ག་ལ་ད་ང་ཚོ་སྤྱི་ཚོགས་ཀྱི་དངོས་གནས་དྲང་གནས་བོད་པའི་གི་སྐད་ཡིག་རིག་གཞུང་འདི་བདག་པོ་རྒྱབ་དགོས་ཀྱི་ཡིན་ན་དེ་དེ་འདྲའི་སྲིད་བྱུས་དང་བླངས་ལས་ཀ་བྱེད་མཁན་གཅིག་པུ་གཅིག་ལ་ཡ་གཡུག་བཞག་པའི་གི་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ཅིག་གཟའ་མཇུག་སློབ་གྲྭ་བྱས་རྗེས་ཞོར་ལས་སོར་ཅིག་གཡུག་བཞག་པའི་འགྲིག་གི་ཡོད་མ་རེད། དེ་ཡིན་དུས་གང་ལ་ཡ་གལ་ཏེ་ང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ག་སོགས་ཅིག་སྤྱི་འཐུས་འཁོད་པ་ཡིན་ན། ཏན་ཏན་ངེད་ཀྱི་ཅིག་གཟའ་མཇུག་སློབ་གྲྭའི་གི་ཆེད་དུ་ལ་ཡ་འགྲོ་སོང་བཏང་ཡ་ཡོད་པ་ཅིག་ཐབས་ཤེས་བྱེད་ཡ་དེ་ངས་ངེས་པར་དུ་བྱེད་དགོས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་གིས་ད་ག་རང་གསུང་གི་ཡོད་རེད། བོད་པའི་སྐད་ཡིག་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པ་ཡིན་ན། གསུངས་པ་གཞིར་བཟུང་གིས་དེ་ལ་ཡ་དཔལ་འབྱོར་གྱི་རྒྱབ་སྐྱོར་གནང་དགོས་དེ་གནད་འགག་ཆེན་པོ་རེད། ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་སྐབས་ལ་འདི་འདྲ་ཡོང་གི་མེད་པ་ཡིན་ནའི། ཨ་རིའི་གཞུང་ནས་ཏན་ཏན་ཐབས་ཤེས་བྱས་ཡོད་རེད་བསམ་གྱི་འདུག་ད་ལྟ་བར་དུ་ཨ་རིའི་གཞུང་ནས་བོད་དོན་ཐོག་ལ་ཡ་གྲོས་ཆོད་བཞག་པའི་ཚང་མའི་ནང་གཟིགས་གནང་བ་ཡིན་ན་ཚང་མའི་ནང་ཡོངས་གྲགས་རེད། བོད་པའི་གི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་ཆོས། རིག་གཞུང་གོམས་གཤིས་འདི་གས་དེ་ཧ་ལས་པའི་རྩ་ཆེན་པོ་རེད་གསུང་གི་ཡོད་རེད། རྩ་ཆེན་པོ་ད་དངོས་གནས་ངོས་ལེན་གནང་མཁན་ཡིན་པ་ཡིན་ན་རྩ་ཆེན་པོ་ཡིན་པ་ནང་བཞིན་གྱི་འདི་བདག་པོ་རྒྱག་པའི་ཆེད་དུ་ལ་ཡ་འགྲོ་སོང་དེ་དངུལ་རྩིས་ཐོག་ནས་གཏན་འབེབས་གནང་དགོས་ཀྱི་ཡོད་རེད། ད་ཡིན་ནའི་ཁོ་རང་ཚོ་གཏན་འབེབས་གནང་ལ་ཡ་ང་རང་ཚོའི་ངོས་ནས་ཡ་གཅིག་ཞུ་མཁན་ཅིག་དགོས་ཡ་འདི་གལ་ཆེན་པོ་རེད། འདི་འདྲའི་ཐོག་ནས་ད་ངས་ཅིག་གནད་དོན་གལ་ཆེ་རེད་འདི་གཉིས་འདི་བྱས། ཨ་ནི་གསུམ་པ་དེ་ང་འདི་ཞུ་འདོད་བྱུང་། འཐབ་རྩོད་ཀྱི་ལས་འགུལ་ནང་ལ་ང་ཚོ་དངོས་གནས་ཅིག་བོད་མི་ཚང་མ་མཉམ་དུ་ཁྲིད་ཐུབ་ཡས་འདི་ངེད་ཀྱི་ཡང་ཅིག་སྤྱི་འཐུས་ཀྱི་ལས་འགན་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ལྟ་ང་ཚོ་སྤྱི་ཚོགས་ནང་གཟིགས་པ་ཡིན་ན་འཐབ་རྩོད་ཀྱི་ལས་འགུལ་འདི་འདྲ་སྤེལ་ཡོང་དུས་སྒང་ལ་ཡ་སུའི་གི་འགོ་ཁྲིད་ཀྱི་འདུག་ཨ་ནི་འདི་གས་དེ་གདོང་པ་ལ་བལྟས་བྱས་ཨ་ནི་མཉམ་ཞུགས་བྱས་མ་བྱས་ཐག་གཅོད་གནང་གི་འདུག་བ། ཧ་ཅང་གི་བློ་ཕམ་པོ་རེད། ང་ཚོ་བོད་ནང་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་ཡིན་དུས་སྒང་ལ། ལས་འགུལ་སུས་སྤེལ་གྱི་ཡོད་ནའི་འཐབ་རྩོད་ནང་ལ་བོད་མི་ཡིན་པའི་ཆ་ནས་འགན་འཁྱེར་བྱས་མཉམ་ཞུགས་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། བྱས་ཙང་འདི་མཉམ་ཞུགས་བྱེད་ཡ་ལ་ཡ་གོང་མས་ཀྱི་དཔེ་སྟོན་བྱས། སྒང་ལ་བསྡད་མཁན་གྱིས་མཉམ་ཞུགས་མ་བྱས་ན་འོག་ལ་བསྡད་མཁན་ཁག་ཡོད་མ་རེད་པ། བྱས་ཙང་སྤྱི་འཐུས་ཡིན་པའི་ནའི་འདྲ། སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཡིན་པའི་ནའི་འདྲ། བོད་དོན་གྱི་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ངས་མཐོང་གི་འདུག་འདི་ཡིན་པའི་ཆ་ནས་ང་སྤྱི་འཐུས་རེ་འཁོད་པ་ཡིན་ན་ད་སྤྱི་མཐུན་ཚོགས་པ་སྐྱིད་སྡུག་གི་འབྲེལ་ཡོད་ཚང་མ་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལོ་སྣེ་ཁྲིད་བྱས་ང་ཚོ་འཐབ་རྩོད་ཀྱི་ལས་འགུལ་སྤེལ་དུས་སྒང་ལ་མཉམ་རུབ་ཐོག་ནས། དཔེར་ན་རྒྱ་ནག་གཞུང་ཚབ་མདུན་ལ་ཡ་ང་ཚོ་བོད་མི་ཚོ་འཛོམས་པའི་སྐབས་ལ་ཡ། མི་20 30 100མེད་པ་བྱས། བོད་མི་སྟོང་ཕྲག་དྲུག་བདུན་བརྒྱད་ཅིག་འཛོམས་ཐུབ་ཡས་ང་ཚོ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་བོད་མི་ཡོངས་ཀྱི་ཚོར་བ། རེ་བ། རྣམ་དཔྱོད་དེ་སྟོན་ཐུབ་ཡས་དེ་དཔེ་ངས་ཞེ་པོ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་སྤྱི་འཐུས་འཁོད་པ་ཡིན་ན་འདིའི་ཐོག་ལ་ཡ་སོ་སོའི་ངོས་ནས་ད་དངོས་གནས་གང་ཡོང་ཅི་དྲག་ཤུགས་རྒྱབ་ཡས་དེ་དམ་བཅའ་གཅིག་ཡིན་ཞུ་ཡས་ཡིན། ཨ་ནི་དོན་གྲུབ་ལགས་ཀྱིས་ད་རེས་ང་ཚོར་དེ་འདྲའི་གོ་སྐབས་གནང་བ་དེ་ཨ་ནི་ཐུགས་རྗེ་ཆེ་ལབ་ཡ། ཨ་ནི་ང་ཚོ་ད་ལྟ་ཊིམ་ཚང་མ་ཚབ་ཞུས་ནས་ཨ་ནི་ད་ལོ་དོན་གྲུབ་ལགས་ད་བྱང་ཨ་རི་གི་སྤྱི་འཐུས་ལ་འཁོད་པར་ཤོག་ལབ་ནས་ང་ཚོ་གི་སྨོན་ལམ་དང་བཀྲ་ཤིས་བདེ་ལེགས་ཡོད། རྣམ་པ་ཚོའི་ངོས་ནས་ད་ད་ལྟའི་ཅིག་ང་ཚོ་སྤྱི་འཐུས་འོས་མི་ཚོ་ལ་ཡ་ཏོག་དབྱིབས་ན་ཚ་རྐྱེན་གྱིས་ས་གནས་ཕྱོགས་མཐའ་ཁག་ལ་ཡ་འགྲོ་ཡས་དེ་དཔེ་མ་སྲིད་ཁག་པོ་འདུག་བ། དཔེར་ན་ང་རེ་ཆ་བཞག་ན་མེ་སི་ཆུ་སེ་ཀྱི་མངའ་སྡེ་གཞུང་གི་ལས་བྱེད་ཡིན་དུས་སྒང་ལ་ད་ལྟ་མངའ་སྡེ་གི་གཞུང་གིས་འདིའི་ཐོག་ལ་ཡ་ལམ་སྟོན་གནང་བ་གཞིར་བཟུང་གིས་ཅིག་འགྲོ་བདེ་བོ་རྩ་བ་ཉིད་ནས་མི་འདུག་ཨ་ནི་འདིའི་སྒང་དེ་ཡ་ཕྱིན་པ་ལ་སོགས་པ་བྱུང་བ་ཡིན་ན་བདུན་ཕྲག་གཉིས་ཀྱི་ཟུར་བཀག་བྱེད་དགོས་ཡ་གི་འདི་འདྲས་ཀྱི་གནད་འགག་ཡིན་དུས་སྒང་ལ་ད་རེས་རྣམ་པ་ཚོས་ཀྱི་སྤྱི་འཐུས་འོས་མི་ཚང་མ་ལ་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་གཅིག་ཡིན། ལྷག་པར་དུ་ད་ཁྱེད་ཚོ་གཞོན་སྐྱེས་ཚོས་ཀྱིས་འདི་འདྲས་བྱས་བྱས་དགོངས་པ་བཞེས་བྱས། མི་མང་གོ་རྟོགས་སྤེལ། འདི་ཅིག་ང་ཚོའི་གི་དམངས་གཙོའི་འཕེལ་རིམ་དང་དམངས་གཙོ་འདི་ཚགས་ཚུད་པོ་དང་ཡང་དག་པ་ཡོང་ཡས་ཀྱི་ལས་འགུལ་ཅིག་སྤེལ་བའི་ངོས་འཛིན་ཞུས་བྱས། ད་ད་རེས་ཞོགས་ཀས་ནས་འགོ་བཙུགས་པ་ཡིན་ནའི་དམིགས་སུ་བཀར་བྱས་དུས་ཚོད་བཏོན་བྱས་དེ་བཅར་དགོས་ཡས་ཀྱི་རྒྱུ་མཚན་འདི་ཡིན། རྣམ་པ་ཚོས་ཀྱི་ལས་འགུལ་དེ་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་དང་ལམ་ལྷོང་ཡོད་པའི་གི་རེ་བ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།